ཡ་ད་འདི་ནས་ཅན་འགྲོ། ད་འདི་ན་ཡ། ཡ། དྲན་འགྲོ་ད་ཁོང་རྣམ་པ་ཚོ། ཨོ་ལེ་ད་མི་རེ་ཇུས་འགོད་རེ་རེ་ལས་རོགས་ཀྱི་ཐད་གཏོང་དུ་ཇུས་འགོད་རེ་རེ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། དཀྱིལ་དུ་ཡོད་པོ་དམར་པོ་དེ། ཡ་བཀྲ་ཤིས་བདེ་ལེགས། ག་ནས་ཁྱེད་འདྲ་ཡོད་ལ། བཀྲ་ཤིས་བདེ་ལེགས། ངས་ཤེས་ཤེས་མ་རེད། མ་རེད་ལས་སླ་བོ་དེ་འདྲ་ག་རེ་ཟེར། ཤེས་ཤེས་མ་རེད། དེ་ཁེལ་རེད་ཟེར་ཁོང་གིས་ཅི་ཟེར། ཡ་འདི་ནས་ཕར་ཅིག་འགྲོ་ད། ཡ་བཀྲ་ཤིས་བདེ་ལེགས་ཀྱི། ཅི་རེད་ད་ཁོང་། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ཡ། ཡ་འདི་ནི་ཡ་རྒྱབ་ལོགས་ཅིག་འགྲོ། དང་པོ་འདི་ནི་རྒྱབ་ལོགས་ཅིག་འགྲོ་རེད། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་འདུག་བ། ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གཅིག་བཀའ་དྲིན་ཆེ། རྒན་བཀྲ་ཤིས་བདེ་ལེགས། ལྟད་མོ་རེད་ད། རེད་འདུག་ག། རེད་དེ་ལགས་སོ་ལགས་སོ། ཡ། སྟབས་བདེ་བོ་སྒང་ནས་སྐད་ཆ་ཅིག་དྲིས་ན་ཨ། ཡ་འདི་ནས་ཅིག་འགྲོ། རྒྱབ་ལོགས་ནས་ཁོང་རྣམ་པ་ཚོ་ལྟད་མོ་ཡག་པོ་མཐོང་གི་འདུག་ཨ། འདི་ནས་ལྟད་མོ་མཐོང་གི་ཡོད་ད། ལྟད་མོ་མཐོང་གི་འདུག་ཨ། ཨོ་ཡ། ཕ་ཡུལ་ག་ནས་རེད་ལ། ཡ། ག་རེ་ཟེར། ཧ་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 ཟེར། ཅི་རེད་ད། ཡ་འདི་ནས་ཡར་ཅིག་འགྲོ། དེ་རིང་ཁོང་ཕལ་ཆེར་མཐོང་ཡ། ཡ་འཛོམས་འདུག་ད་གསར་པ་མང་པོ་སླེབས་བསྡད་ཡོད་ས་རེད་བ་ཁྲིན་ཏུ་ལ། ཁོང་གིས་ཁ་པར་ཅིག་རྒྱག་ཡོང་ཟེར། དང་པོ་ཁ་པར་ཅིག་ཁ་པར་ཕལ་ཆེར་མགྱོགས་འགྲོ་ཡོད་ཀྱི་རེད་ད། ཡ། ཕྱིན་ཚར་ཏེ་འདི་རྒྱབ་ལོགས་འགྲོ་ས་ཨ་ད། ཡ་དེ་འདི་ནས་ཕར་ཅིག་ཡ་བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅི་རེད་ད་རྒན། བཙུན་མོ་ལགས་རྒན། ཕ་ཡུལ་གང་ནས་རེད། ཕ་ཡུལ་ཉག་རོང་། ཉག་རོང་། ཉག་རོང་རེད། རེད། ཨོ་རེད། འདི་ན་ཅི་བཟོ་སླེབས་ཡོད། འདི་ན་ཆོས་ཡིན་ཁོ་རང་། ཁོ་རང་ཆོས་ཡིན། ཁོ་རང་ཆོས་ཡིན། ལགས་སོ་ལགས་སོ། ཁྱེད་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་མེད་དམ། སྦྱང་མྱོང་མེད། ཅི་ལ། བོད་ཡིག་སྦྱང་མྱོང་མེད། རྒྱ་ཡིག། རྒྱ་ཡིག་མི་ཤེས་མི་ཤེས། མི་ཤེས། དེ་ནས་ཅི་ཨེ་ཤེས་ཁྱེད། ཅི་མི་ཤེས། མི་ཤེས། ལགས་སོ་ལགས་སོ། མི་ཤེས། ག་རེ་ལས་ཉིན། ལས་ཀ་ག་རེ་ལས་ཉིན། ལས་ཀ་ཆི་ལས་མི་ཁོ་རང་ཆོས་ཡིན། ཁོ་རང་ཆོས། ཚ་པོ་ར་ཁྱིམ་ཚང་རེད་བ། ཧོ་ལེ། བཙུན་མོ་ལགས་རྒན། དེ་ཁོང་སྤྱིར་བཏང་ཕོ་གསར་རྫིག་པོ་འདུག་བ། ཨོ་ད། ག་རེ་ཟེར། སྟབས་བདེ་བོ་སྒང་ནས་སྐད་ཆ་དྲིས་ན་ཅི་སྐྱོན་གྱི་མ་རེད་བ། ག་ལེ་ག་ལེ་སེམས་ལྷོད་ལྷོད་བྱེད་ད། བུ་མོ་འདྲ་ངོ་ཚ་འདི། བུ་མོ་ཐམས་ཅད་ངོ་ཚ་མི་འདུག་དངོས་གནས་དེ་ནས་ཅི་ངོ་ཚ་ཡོད་རེད་ཨ། འདི་ན་ཕར་གདོང་ཆེ་ཆེ་ཅིག་ཅིག་བལྟས་ད་ཐད་གཏོང་ནང་ལོགས་ཅི་ངོ་ཚ་ཡོད་རེད། མིག་བརྡ་ཅིག་ཅིག་ད་ཁོ། མིག་བརྡ་ཅིག་མིག་བརྡ་ཅིག་ཅིག་ད་ཐད་གཏོང་ནང་ལོགས། ཚེ་དུ་མིག་ནས། མིག་བརྡ་ཡག་པོ་ཅིག་ཅིག་ད་གེ། མིག་བརྡ་ཡག་པོ་ཅིག་ཅིག་ད། མིག་བརྡ་ཆེ། ཨོ་ལེ་ནི། ཡ། མིག་ཚ་ཙམ་བྱས་མ་འདུག་ན་མིག་བརྡ་རྫིག་པོ་ཅིག་ཅིག་ད། ཨོ་ལེ། ཡ་ཡ་གི། ད་ཨོ་ཡ་སེ། ད་བཟུང་འགྲོ་ཡོད་ཡོད་མ་རེད་ཡ། ཁོང་དང་པོ་ཤ་མིག་ཅིག་བྱུང་ད། ཤ་མིག་ཡིན་ན་ལྕགས་ཡིན་ན་ཅིག་ཤ་མིག་ཅིག་ཕོ་གསར་རྫིག་པོ་འདུག་ཁོ། ཡ་ཤ་མིག་ཅིག་བྱུང་ད་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ་ཟེར་དགོས་ནི་མ་རེད་བ། ཟེར་དགོས་མ་རེད་བ་ལ། མ་མ་མ་ལ། མ་མ་ཨེ། ཁྱེད་ཕ་ཡུལ་གང་ནས་རེད། ཆབ་མདོ་རེད། ཆབ་མདོ། འདི་ན་ཅི་བཟོ་ཟིན་ཡིན། འདི་ན་ཚོང་ར་རྒྱག་འདི་ཡོད། ཨོ་ལགས་སོ་ལགས་སོ། ཚོང་རྒྱག་ནས། ད་དེ་ཅི་རེད། ཁྱི་ཤོག་འདི་ལྟོ་ཐང་རེད་ལྟོ་ཐང་། ལྟོ་ཐང་ཨེ། དེ་ང་སྤྲད་འགྲིག་རོ། འགྲིག་གི་རེད་འགྲིག་གི་རེད། ཁོང་དྲི་མེད་ཀན་འདིར་ཡ་བཙོན་ལ་ཁེངས་གི། ཁོང་མི་ཨོ་ལེ། ཡ། ཚོང་ལས་ག་རེ་ལས་ཉིན། ཚོང་ལས་དེ་བྲག་ཁ་ནས་འདི་ཅ་ལག་འདྲ་བཙོང་ཉིན། ཅ་ལག་བཙོང་ཉིན། ཅ་ ཅ་ལག་ཅི་བཙོང་ཡོད། ཅ་ལག་ཁྱེར་རེ་རེ་འགྲོ། ཨོ་རེད། སྐེ་ལ་བཏགས་ཀྱི་རྒྱུ་ལ་མི་འགྲོ། འདི་གའི་རེད། ཨོ་རེད། ཡ་ཡ་ཡ། ཚོང་ལས་ཅི་འདྲ་ད། ཚོང་ལས་མི་ཤང་ད་ཚོང་ལས་ཡག་མོ་བོ་འདུག་ཨོ་ད་དེ་ནི་བ་འདུག་ལོ། ཡ་ཡ་ཡ། དེ་ནི་ཁྱེད་དེ་རིང་ཚོང་ལས་ཁེ་ཅིག་10000་ཐེབས་ཡོད་ན་10000་དེ་ག་འདྲ་ཅིག་བེད་སྤྱོད་བཏང་ས། 10000་ད་དེ་རེད་ན་ད་དེ་འདྲ་རེད་འདུག་ད། མུ་མཐུད་ཚོང་ལས་གཉེར་ས་རེད་ད་ཡང་ན་ཕ་ཅེ་དགེ་ལས་འདྲ་ལས་ས་རེད། ད་མུ་མཐུད་ན་ད་རོགས་ཤོག་རྒྱ་དྲན། ཤོག་རྒྱ་དྲན་ར། ལགས་སོ་ལགས་སོ། སེམས་ཁོང་འདྲ་ཡོད་པ་ཡོད་ས་རེད། ཡ་ཡ་གི། དེ་ནི་གླུ་ལེན་ཤེས། གླུ་ལེན་ཤེས་རེད། གླུ་ལེན་ཤེས་རེད། ཅི་ཟེར། གླུ་ལེན་ཤེས་རེད། ཁྱོད་གི། ཁོ་ཡིན། ཁོ་སེམས་ཁྱོད་རེད་བ། ད་ཁོ་དེ་ན་ང་དེ་ན་གཅིག་པ་རེད། ཨོ་ལེ། ཁོ་སྐད་ཆ་རེད། ཡ་དེ་ནི་དང་པོ་ཁྱེད་ཡིན། ང་། གླུ་ཅི་འདྲ་ལེན་དགོས་རེད། གླུ་ག་རེ་བླངས་ན་ཆོག་རེད། ཁྱད་པར་ཡོད་མ་རེད་གླུ། ད་གླུ་ལེན་དེ། ཡག་པོ་ཡོད་ཅིག་ཤེས། ཅ་ལ། མི་མང་ནང་ནས། དེ་ནི་མི་མང་ནང་མ་ལེན་དེ་ག་ནས་ལེན་དགོས། ཨ་རེད། དེ་ངའི་གླུ་རེ་ལེན་རེད། ཡ་ཡ། ཨ་ཧ་ཧ་ལ་ཡེ་ཡང་ཛང་གོ་གོང་དེ་ནོ། རང་བ་ཡ་སོ་གང་ཉི་ཟི་པུ་ན་ན་འོ་ཅེ་ཅི་རེ་འོ། བཀྲ་ཤིས་བདེ་ལེགས། ཡང་ཁྱེད་རང་ཟེར་ད་གི། ད་ང་ད་རེས་སི་པན་དྲ་མོ་བཟོ་རྒྱ་ལ་མ་ད་ལེན་དུ་སོང་ཨ་ནི་དེ་ག་ད་ཡང་ཆམ་པ་བུ་དོ་དྲ་ཧོ། དེ་འགྲོ་ད་མ་ད་ལེན་དུ་སོང་མ་འདྲ། ལགས་སོ། ད་ཅི་ཡིན་ཅི་ཡག་པོ་ལེན་གི་འདུག་ད་ད་རེས་ལྷ་སྐད་ཡིན་ཅག་ཅི་མ་ད། ད་སྤྲོ་མ་ལོ་ད་རེས་སྐད་དྲ་མ་ཅག་ཅི་མ་འདྲ། སྐད་ཡག་པོ་ད་དངོས་གནས་ཡག་པོ་ད། ཡང་བསྐྱར་ད་གླུ་ཅིག་ཡིན། དེ་རེད། ཡང་བསྐྱར་ཅིག་ཅིག་པ་ཕོ་ཨོ་ལེ། ཨ་ཧ་ཧ་ལ་ཡེ། ཤ་ལ་པོ་ཅན་རང་གི་ནོ། རང་ཤ་ཡ་རེ། རྩ་ལ་ཙི་ཏུ་ན་མགོ་ཡང་ཤེས་འགྲོ། བཀྲ་ཤིས་བདེ་ལེགས། ཨོ། ད་དཔེ་མི་སྲིད་པ་ཡག་པོ་ལངས་སོང་ཡ་གི། འདི་སེམས་ཚོང་ཚོད་ཙམ་ཡིན་ཡ། ཡ་བཀའ་དྲིན་ཆེ། ཡ་ཅི། ཡ་སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཨོ་ཡ། ཁོང་བུ་ལ་ཡག་པོ་བྱུང་འདུག་སྟབས་བདེ་བོ་ཡོད། སྟབས་བདེ་བོ་ཡོད་ཀྱི་རེད་པ། སྟབས་བདེ་བོ་ཡོད་ཀྱི་རེད་པ་ཟེར་ན། ཁྱེད་གླུ་བ་རེད། གླུ་བ་མ་ལ། དེ་ནི། རང་བཞིན་ལས་ཀ་ལས་མཁན་མི་ཟིག་རང་བཞིན་ལས་ཀ་ཅི་ལས་རེད་རང་བཞིན། ང་ཚོ་བོད་རིག་གནས་ཀྱི་ནང་ནས་སྲོལ་རྒྱུན་རིག་གནས་ནང་ནས་སྤྱི་ཚོགས་འགབ་བཟོ་རིག་གནས་དེ་ལ་སློབ་གསོ་ཟེར་མཁན་མི་ཟིག་ཡིན། ཨོ་ལགས་སོ་ལགས་སོ། དེ་ནས་གླུ་ལེན་ཡ་ཁོང་ཁྱོད་མེད་ཟིག་གོ་ཨ། ཅེ་སེ་ཁྱེད་གཉིས་རོགས་པ་ཨ་རེད། མ་རེད་མ་རེད། དེ་ནས་རོགས་པ་མ་ནི་དེ་ནས་ཁོ་ཟེར་ཚར་དེ་ཅི་འགྲོ་ཡོང་ཨ། ཟེར་བ་ལགས་ཀྱི། ཡ་ཁོང་གི་དེ་ཚེ་དེ་ན་ས་རེད་དེ་ད་ལྟ་ཚ་པོ་བྱས་བལྟས་ད་ཁོང་གི་ཨ། ཤི་མ་དེ་ལགས་སོ་ལགས་སོ། སྟབས་དེ་གླུ་ཅིག་བླངས་སྟབས་བདེ་བོ་ཡོད། གླུ་ད་ཞེ་དྲག་ལེན་ཤེས་གི་མ་རེད། ད་ལྟ་ཁོང་གི་ཅིག་ཡག་པོ་བླངས་སོང་ག་ནི་ཅིག་ཅིག་འདུག་བ། ཡོད། ཨོ་དེ་འདྲ་པོ་འདྲ་ལ་ཅིག་བླངས་ད་འབྲོག་གླུ་ཅིག་དཔེ་ཡག་པོ་འདུག་བ། འབྲོག་གླུ་ཟེར་ན་ད་ག་འདྲ་ཅིག་ཡིན། ད་ང་འདྲ་ཡིན་ན་རེད་ལེ། སྤྱིར་ན་ང་ཚོ་སྲོལ་རྒྱུན་རིག་གནས་ནང་ནས་ཀྱི་སྒྲུང་བཤད་རྒྱུ་དང་ནི། བསང་གཏོར་རྒྱུ་གི་རིག་གནས་ཚོ་ལ་ཧ་ཅང་དགའ་པོ་འདྲ་ཡོད། ལགས་སོ་ལགས་སོ། དེ་ཡིན་དུས་ང་དེ་ལྟར་ཡིན་དུས་ནི་ད་བོད་མི་རིགས་འདི་ཡ་དར་ཞིང་རྒྱས་པའི་ཆེད་དུ། དེ་ནས་གསུང་འབུམ་ཅིག་གི་པདྨ་ཐེག་མཆོག་རྡོ་རྗེ་ཚོ་བླ་མ་ཆེ་བོ་ལ། དེ་གི་མཛད་བཞག་རྡོ་རྗེ་དེ་གསུང་ཅན་པོ་མ་ནི། དེ་གསུང་ནང་དོན་ཅི་རེད། ནང་དོན་འདྲ་ཡིན་ན་གསུང་འབུམ་པ། གྲྭ་ས་དང་ཡ། ཐད་ཀར་ལེན་ཆོག་གི་རེད་བ། མཛད་པ་པོ་པདྨ་ཐེག་མཆོག་བསྟན་པའི་རྒྱལ་མཚན་གསུང་འབུམ་པ། ཁམས་ལྷ་ཐོ་ཚུལ་ཁྲིམས་དར་རྒྱས། ངའི་མིང་ཚུལ་ཁྲིམས་དར་རྒྱས་ཟེར་ལེ། ཡ་ཐལ་མོ་གནང་དང་ཁོང་རྣམ་པ་ཚོ། ཨོ་ལེ། རང་ཡང་ཁང་ཨ་མ་ཨ་ཧོང་། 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 ཆུང་གོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12། ལྷ་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་བྱིན་རླབས་ཀྱི་སྤྲིན་འཁྲིགས་པ། དངོས་གྲུབ་ཀྱི་ཆར་འབེབས་པ། ཁྱེད་རྣམས་མཆོད་ཀྱི་མཆོག་ཡིན། བསྟོད་ཀྱི་བསྟོད་ཀ་ཡིན། པདྨ་མ་ཧཱ་ཀཱ་ལ་ཚོགས་ཀྱི་བདག་པོ། ཡང་ཡ་ཤ་བྷེ་ཏ་ལ་སྐེ་ཡི་རི་འདར་བ། སོ་ཡི་མཚོ་ལྐུགས་པ། ཆ་ཡི་སྟོང་སང་འགག་པ། ད་རྒྱུ་སྐུ་ཡི་མགོན་པོ། བུང་མར་གསུང་གི་མགོན་པོ། གྲི་གུག་ཐུགས་ཀྱི་མགོན་པོ། ལེགས་ལྡན་ཡོན་ཏན་གྱི་མགོན་པོ། དྲག་ཤུལ་འཕྲིན་ལས་ཀྱི་མགོན་པོ། སྐུ་ཡི་སྤྲུལ་པ། རྟ་རྒྱུག་སུམ་སྤྲུལ་སུམ་དང་གསུང་གི་སྤྲུལ་པ། འགྲོ་གཞུག་70000་ཐུགས་ཀྱི་སྤྲུལ་པ་སེང་གཤོང་བྱེ་བ་ས་ཡ་ལས་གཟི་ལྷག་མ་བྱེ་བ་དུང་ཕྱུར་དང་བཅས་པ་ཁྱེད་རྣམས་ཆོས་ཀྱི་མཆོག་གྱུར་ཡིན། སྟོད་ཀྱི་རྟོགས་དཀའ་ཡིན། གསང་སྔགས་རྒྱུད་ཀྱི་སྲུང་མ་ཨེ་ཀ་ཛ་ཏི། ཕུར་པའི་སྲུང་མ་12་ལྷ་མོ་ཚེ་རིང་མཆེད་ལྔ། རྡོ་རྗེ་གཡུ་ཡི་སྒྲོན་མ། དྲང་སྲོང་གཟའ་མཆོག་ཆེན་པོ། ཞིང་སྐྱོང་དུར་ཁྲོད་ཀྱི་ལྷ་མོ་ངན་གནས་མ། དམ་ཅན་རྡོ་རྗེ་ལེགས་པ། གནོད་སྦྱིན་ཙིཀ་དམར་པོ། བཙན་རྒོད་རོལ་པ་སྐྱབས་འདུས། དགོངས་འདུས་བཙན་རྒོད་ཆེན་པོ་འབར་བ་སྤུན་བདུན་དང་བཅས་པ་ཁྱེད་རྣམས་ཆོས་ཀྱི་མཆོག་གྱུར་ཡིན། སྟོད་ཀྱི་རྟོགས་དཀའ་ཡིན། རིགས་གསུམ་མགོན་པོའི་རྣམ་སྤྲུལ། སློབ་དཔོན་པདྨའི་ཕོ་ཉ། སངས་རྒྱས་སྟོང་གི་ཐུགས་སྲས། བདུད་རིགས་འདུལ་བའི་གཤེད་མ། ཉམ་ཆུང་སྐྱོང་གི་ཕ་མ། འཛམ་གླིང་སྐྱེས་བུ་དོན་གྲུབ། གླིང་དཀར་པོའི་མགོན་གཟིགས་ཀྱི་ལྷ་གསུམ། གླིང་གི་དཔའ་རྟུལ་30། ཡང་གཏེར་དང་པོའི་མི་བདུན། ཞལ་གཏེར་ཁྲ་ལྷ་33། དགྲ་ལྷ་ཝེར་མ་13། བྱ་མ་དོང་མིན་18་དང་བཅས་པ། ངོ་སོ་བསྟོད་རྒྱུ་སང་། དབང་འཕང་ཐོབ་རྒྱུ་སང་། ཁྱེད་རྣམས་ཆོས་ཀྱི་མཆོག་གྱུར་ཡིན། སྟོད་ཀྱི་རྟོགས་དཀའ་ཡིན། བོད་གངས་ཅན་ཡུལ་གྱི་གཞི་བདག་དྲག་རྩལ་ཅན། སྙོམས་འཇུག་ཅན། དབུས་ཀྱི་བསམ་གཏན་གང་བཟང་། འདམ་གྱི་གཉན་ཆེན་ཐར་ལ་བབ། སྐྱོན་བརྟན་མ་12། ཨ་མྱེས་རྨ་ཆེན་སྤོ་ར། དམག་འཁོར་360། ཤར་གྱི་གཉན་པོ་གཡུ་རྩེ། རྫ་ཕྱུག་རྫ་རྒྱ་འཕེན་སོགས། མི་ཉག་ཞྭ་སྒྲ་ལྷ་རྩེ། བྲེ་ཕྱུག་ཁ་བ་ལ་རིང་སོགས། སྐབས་སོགས་སྐྱོང་བའི་ཡུལ་ལྷ་གཞི་བདག་གཉིས་རྣམས། ཁྱེད་རྣམས་ཆོས་ཀྱི་མཆོག་གྱུར་ཡིན། སྟོད་ཀྱི་རྟོགས་དཀའ་ཡིན། ཁྱད་པར་དུ་བ་ཤི་ཞྭ་དཀར་ཅན་གྱི་སྲུང་མ་སྙོམས་འཇུག་ཅན། གསེར་ཏོག་གི་མགོན་པོ་འབྲོང་རི་སྨུག་པོ། བཙུན་མོ་གཡུ་སྒྲ་སོག་མོ། སྲས་ནོར་བུ་དགྲ་འདུལ། སེང་ལྕམ་གཡུ་མཚོ་དཀར་ནག། དམར་པོ་ཆེན་པོ་ལྷ་ལུང་གདོང་ར། ས་ཡི་བློན་ཆེན་ཐོར་བུའི་རི་བྲག། ནང་གི་བློན་ཆེན་གསེར་གླིང་སྟག་རྩེ། གསང་བའི་བློན་ཆེན་མཛོ་ཆུང་ལྷ་རྩེ། སྐྱ་རེངས་ཤན་པ་ཐོག་གུ་རྫ་ཆེན་རྫ་ར་སྤུན་བདུན། གསུང་དབྱངས་དངོས་གྲུབ་ཀྱི་བདག་པོ། བྲག་ཆེན་སྐབས་ཀྱི་སྲུང་མ། བཀྲ་ཤིས་ལྷ་སྒང་རིང་མོ། སེར་པོ་ཁ་བ་རི་བོ། རྩྭ་ཆུ་ཚེ་རིང་འབར་བ། རིན་ཆེན་གཏེར་མཛོད་ཀྱི་མངའ་བདག་ལྷ་བསང་ཀླུ་མཁར། མཛེས་ཆེན་ཤིང་གི་ལྷ་མོ། དམ་ཅན་རྡོ་རྗེ་ལེགས་པ། སེར་སྨད་ཀྱི་གཏེར་སྲུང་ཆེན་པོ་རྔ་ལ་སྟག་རྩེ། སེར་པོ་སྲིན་མ། གསེར་གྱི་སྐུ་ལ་སྟག་རྩེ། རྡོ་ཏོག་གི་རྡོ་སྙིང་མཐོན་པོ། རྡོ་སྙིང་རལ་པ་རྩེ་དགུ། བྲག་སྲིན་འཇིགས་གཟིགས་འབར་བ། ཐང་ཡག་དམ་ཅན་དགའ་མ། རྡོ་སྨད་ཀྱི་སྐུ་ལ་ལྕགས་རྩེ། གཞན་ཡང་མཚན་མ་བོས་པའི། ཉེ་རི་ཀ་ལ་གནས་པ། བསེ་རུ་ནགས་ལ་གནས་པ། མཐོ་བ་བྲག་ལ་གནས་པ། སོག་པ་རྡོ་ལ་གནས་པ། འབའ་པ་ཆུ་ལ་གནས་པ། སྐྱེ་བ་ཤིང་ལ་གནས་པ། འགྲོ་བ་ལམ་ལ་གནས་པའི་ཡུལ་ལྷ་གཞི་བདག་དྲག་རྩལ་ཅན། ཏན་ཏན་སྒྲུབ་སྒྲུབ་ཀྱི་སྲུང་མ། མ་བསྟེན་རང་འཁོར་གྱི་སྲུང་མ། ཕ་གཉིས་བརྗོད་ཀྱི་སྲུང་མ། དབེན་གནས་རྟེན་གྱི་སྲུང་མ། ཉ་སྟོང་དུད་འགྲོ་གི་སྲུང་མ། བང་རྩལ་རླུང་ལས་མགྱོགས་པ། སྟོབས་རྩལ་བདུད་ལས་ཆེ་བའི་སྲུང་མ་དྲག་རྩལ་ཅན། ཁྱེད་རྣམས་ཆོས་ཀྱི་མཆོག་གྱུར་ཡིན། སྟོད་ཀྱི་རྟོགས་དཀའ་ཡིན། ངོ་སོ་བསྟོད་ཀྱི་སོང་། དབང་འཕང་བསྟོད་ཀྱི་སོང་། ཆུ་སྐད་རུ། ཆོས་སྐྱོང་ཡུལ་ལྷ་གཞི་བདག་ཁྱེད་རྣམས་ཀྱི་མཁྱེན་པའི་སྤྱན་གྱིས་གཟིགས། བརྩེ་བའི་ཐུགས་ཀྱིས་དགོངས། ཁ་ལག་པ་བཞིན་དུ་ཁ་འཛིན་གཟིགས་དགོས། ལུས་གྲིབ་མ་བཞིན་དུ་དོན་གྲུབ་གཟིགས་དགོས། མྱི་30་ཟ་ར་གཟིགས་དགོས། མཚན་30་མི་ཚེ་གཟིགས་དགོས། མང་མང་ནང་གི་དགེ་དང་སྤྲོ་དགོས། ཉུང་ཉུང་ནང་གི་ནོར་དང་སྤྲད་དགོས། རྒྱུ་ལ་ཐུག་དུས་ཁ་འཛིན་གཟིགས་དགོས། ཚེ་ལ་འགྲོ་དུས་སྐྱེལ་མ་གཟིགས་དགོས། སྐྱེ་ཆེད་ཀྱི་ཟས་དང་སྤྲད་དགོས། རྒྱུ་ཆེད་ཀྱི་གོས་དང་སྤྲད་དགོས། མི་རྒྱུ་འདུ་རྒྱུ་དང་སྤྲད་དགོས། རྐང་སྟངས་འདུ་རྟ་དང་སྤྲད་དགོས། སོང་སོང་མྱུར་དུ་འགྲོ་དགོས། འདོན་འདོན་ལག་ལ་ཡོང་དགོས། བདེ་སྐྱིད་ཀྱི་ཆར་ཆར་འབེབས་དགོས། དབང་ཐང་གི་ཟླ་བ་ཚེས་ཚེས་ཀྱི། རྒྱུ་ནོར་གྱི་ཆར་པ་མི་འབབ་ཀྱི། ཁོང་པོ་ལྷོ་སྤྲིན་བཞིན་དུ་འདུ། ལུས་རྩལ་གེ་སར་བཞིན་དུ་རྒྱས་དགོས། མགོན་པོ་ཁྱུང་ཆེན་བཞིན་དུ་མཐོ་དགོས། སྙན་གྲགས་གཡུ་འབྲུག་བཞིན་དུ་ལྡིར་དགོས། དཔའ་སྙན་རྒྱ་སྟག་བཞིན་དུ་མཐོ་དགོས། དགྲ་ཕོད་པ་ཅན་གྱི་ཁ་བོ་ལ་མ་མངགས། ཉེས་པ་ཅན་གྱི་ཇོ་བོ་ལ་མ་མངགས། རྐུན་མའི་ཐ་བོ་ལ་མ་མངགས། མཁས་པའི་སྐྱེ་བོ་ལ་མ་མངགས། རྣོན་པོའི་སོ་བོ་ལ་མ་མངགས། བཙན་པོའི་ཁྲོ་བོ་ལ་མ་མངགས། མགྱོགས་པའི་བང་བོ་ལ་མ་མངགས། དགྲ་དང་བསྲེ་དགོས། གྲོགས་དང་སྤྲད་དགོས། བློ་ཤེས་རབ་ཀྱི་ཉི་མ་གསལ་དགོས། ལག་ལས་ཀྱི་ཅི་བསམ་འགྲུབ་དགོས། བློ་ཁ་ཆོས་ལ་འཁོར་དགོས། བསམ་པ་ཆོས་ཀྱིས་འགྲོ་དགོས། ཆོས་བདེ་སྐྱིད་ཀྱི་ཚེ་ཐག་རིང་དགོས། བདེ་ནས་བདེ་བར་སླེབས་དགོས། བཀྲ་ཤིས་བདེ་སྐྱིད་ཀྱི་སྣང་བ་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་ཤོག་ལགས་སོ། རྒྱལ་ལོ་རྒྱལ་ལོ་རྒྱལ་ལོ། ཡ་ཐལ་མོ་གནང་དང་། དེ་ང་ཚོ་བོད་གངས་ཅན་གྱི་སྤྱི་ཚོགས་ཀྱི་རུ། ད་ར་སྲུང་འབོད་པ་དང་ནི་དགྲ་ལྷ་བསྟོད་པ་ད་དེ་འདྲ་དུས་སུ་དགོས་མཁོ་ཆེན་པོ་འདྲ་ཅིག་རེད། དེ་ཡིན་དུས་དེ་རིང་ཁོང་གཞས་པ་ཁོང་འདྲ་ཡིན་ན་ད་ང་ཚོ་བོད་རིགས་ཀྱི་སྤྱི་ཚོགས་ཀྱི་སྐད་དང་ཡི་གེ་དེའི་ཐོག་ལ། གནང་གི་འདུག་བ། དེ་རྒྱུ་མཚན་དེ་ལ་བརྟེན་ད་ནི་ང་གི་ཆེད་དུ་དེ་གསུང་རྒྱུ་བོས་པ་ཡིན། བཀའ་དྲིན་ཆེ། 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 ཨོ་ཡ། ཡ་གི། སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཡ་ད་འདི་ནི་བསྐོར་བ་བསྐོར་གི་མ་ནི། ཡ་འདི་ནི་ཅན། འདི་ནི་སྤྱི་བཏང་ལྟད་མོ་འདྲ་ཡག་པོ་མཐོང་ཡོད་ས། ཁོང་ག་རེ་བཟོ་འདུག་གི། ཨ་ཡ། བཀྲ་ཤིས་བདེ་ལེགས་གི། སྟབས་བདེ་འོ་ཡོད་གི། ཡ། འདི་ནི་ལྟད་མོ་ཡག་པོ་མཐོང་གི་འདུག་ཨ། ཧེ་ད་འགྲོ་འགྲོ། ཡ་འདི་ནས་ཅིག་འགྲོ་དེ། ཁོང་ཁ་ཡ་དང་གློག་བརྙན་རྐྱང་རྐྱང་ལེན་ད། བཀྲ་ཤིས་བདེ་ལེགས་ལགས། ཅི་ཅུང་མ་རེད་ལ། འདི་ནས་སྐད་ཆ་ཁོང་ཡིན། ཡ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅི་ཅུང་མ་རེད། འགྲོ། ཨོ་ཁྲིན་ཏུ་ལ་ཡོད། ཁྲིན་ཏུ་ལ་ཡོད། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གནང་། ཡ་ད་འདི་ན་མང་པོ་ཅིག་བཞུགས་འདུག་བ། ཡ། ཁོང་རྣམ་པ་ཚོ་ཅིག་འགྲོ་གི་མ་རེད་ལས་ཀྱི། ཤ་ཚ་མོ་སྐྲག་མོ་འདུག་ད། དེ་ནས་ཨོ་ལེ། ད་དངོས་གནས་དྲང་གནས་འདི་ནི་ལྟད་མོ་ཡག་པོ་མཐོང་གི་ཡོད་ས་རེད། ལྟད་མོ་ཡག་པོ་མཐོང་གི་ཨ་ད། མཐོང་གི་འདུག་ཨེ། ལྟད་མོ་འདུག་ཕ་ཡུལ་གང་ནས་རེད། ཕ་ཡུལ་རྟའུ་རེད། རྟའུ་རེད་བ། ཁྱེད། ཨ་ན་ཆིན་ཏའོ་སློབ་སྦྱོང་གི་ཐོན་སོང་སི། ཨ་ལི་བདེ་ཐང་གི་སློབ་སྦྱོང་ཐོན་སོང་སི། ཨོ། ཆིན་ཏའོ། ཨོ་ལགས་སོ་ལགས་སོ། ཕ་ཡུལ་གང་ནས་རེད། ཕ་ཡུལ་རྟའུ་གི་རྟའུ་གི་པ་མེ་རེད། ཨོ་ལགས་སོ་ལགས་སོ། ཁྱེད་གཉིས་ཕ་ཡུལ་གཅིག་པ་རེད་བ། གཅིག་པ་རེད་ཨོ། ཨོ་རེད། དེ་ནས་ཕ་ཡུལ་ཡང་ནང་ལོག་གི། སང་ཉིན་འགྲོ་ནས། སང་ཉིན་འགྲོ་ནས། ཡ། ད་སྤུ་གུ། ཨོ་ལགས་སོ་ལགས་སོ། འདི་ནས་ལྟད་མོ་གཙོ་ཆེ་བ་ག་རེ་མཐོང་གི་འདུག་གཙོ་ཆེ་བ་དེ་བོད་པ་ལ་འདི་འདྲ་ཡག་མོ་ཆང་རྒྱུ་ཡག་མོ་རེད། རིག་གནས་ཡག་མོ་ཡོད་དུ་སོང་ཡག་ལྟ་འདུག་རིག་གནས་ཡག་པོ་བོད་པ་གི་རིག་གནས་བོད་པ་ལ་བྲོ་ཆང་རྒྱུ་རིག་གནས་ཡག་མོ་ཡོད་ད་སོང་ནས། རིག་གནས་ཡག་པོ་ད། དེ་ནང་ནས་ཁོང་རྣམ་པ་ཚོ་རིག་གནས་ག་རེ་ལ་འདུག་རིག་གནས། ག་ན་ནས་བྱུང་ན། དེ་ག་ན་བྱུང་རུ་གི་རིག་གནས། དེ་སློབ་སྦྱོང་ཡག་པོ་ཟིག་ལ་བྲོ་འདྲ་ཆང་ནི་སློབ་སྦྱོང་ཡག་པོ་འདྲ་འདྲ་དེ་འདྲ། ཅི་ད་སོང་ཡག་མོ་ཆང་ཤི་འདུག་ཁ་ཁོ་ཚོ། ལགས་སོ་ལགས་སོ། ཡག་མོ་བོད་པ་ལ་འདི་འདྲ་ཕན་ཆང་ཅི་ལྟར་ཤོག་ད། ལགས་སོ་ལགས་སོ། ཁྱེད་གཉིས་བྲོ་འཁྲབ་ཤེས། ང་གཉིས་ཀ་འཁྲབ་མི་ཤེས། ང་མི་ཤེས། ཁོ་ཅི་ཀ་སྤྲོད། ཁྱེད་ཤེས་ཁོང་ཤེས་ཡོད་ས་ད་ཅ་ཅ་ཅ། ང་ཚོ་ཨ་བུ་ཁེ་རེད། ང་ཚོ་ཅི་གི་ཆང་རེད་ད། ད་ང་ཚོ་ཀོ་པ་ད་ད། ང་ཚོ་ཕ་ཡུལ་ཕ་ན་གནམ་གྲུ་ཐོག་ནི་ཧོ་ཊེལ་ཐོག་ནི་ཐག་རིང་གི་གྲོང་སོང་སི། ཨོ་ལགས་སོ་ལགས་སོ། ཐའི་རྒྱ་མཚོ་ཁ་ཕ་ལ་ད་རིག་གི་ཨ་ལན་གི་བདེ་ཐང་གི་ཀུང་སི་ནང་ལ་ང་ཚོ་ཧན་ཅི་ཏ་གོ་གི་དུ་ནང་ལ་ལྷབ་སྤྲད་ནང་སོང་ནི། སློབ་སྦྱོང་གི་སོང་སི། སློབ་སྦྱོང་ཡོད་ཆེ། སློབ་སྦྱོང་ང་ཅི་ག་ཉམས་པོ། ཚང་མ་ཁོང་རྣམ་པ་ཚང་མ་སློབ་སྦྱོང་རྐྱང་རྐྱང་བཟོ་ཆེན་སོང་རེད་བ། ལོ་ག་ཚོད་ཡིན། ལོ་ག་ཚོད་རེད། ལོ་60་ཐམ་པ་རེད། 60་ཐམ་པ། ཨོ། ཨོ་རེད་རེད་རེད། ཨོ། དེ་ནས་ད་ཁྱེད་གཉིས་རེ་བ་ཆེ་ཤོས་ཁྱེད་རེ་བ་ཆེ་ཤོས་ཅི་ཡིན། རེད་ཨ་ཡིན། ཨོ་ལེ། ང་རེད་ཨ་ལོ་ང་རུ་གི་བསམ་པ་ནང་ལ་ཨ་ནི་ཟིག་ཅི་ཅི་བདེ་ཐང་གི་སྐོར་ལ་ཚོགས་པ་ཅིག་འགྲོ་ས་བ་ད། དེ་ནོ་ཡག་པོ་ཅིག་ཐོང་མྱི་མང་པོ་ཅིག་བདེ་ཐང་ནང་ཁྲིད་བཏང་ན་ད་ཉན་ས་རེད་སོགས་དེ་འདྲ་གི་རེ་བ་ཅིག་བདེ་ཐང་ཁྲིད་འགྲོ་ད་ཟེར། ཨོ་བདེ་ཐང་ནང་སུས་ཟེར། ཧོ་ཁྲིད་ནི། ཧོ་ཁྲིད་ནི། ཧོ་ཁྲིད་ནང་ཟེར། ཧོ་ཁྲིད་ཟེར་ནི་མེ་འཁོར་རེད་བ། མེ་འཁོར་ནང་ལ་ང་ཚོ་ཉི་མ་23་སོང་ཟེར། ཨོ་རེད། ཚུར་ལན་གནམ་གྲུ་ནང་ལ་ཆུ་ཚོད་3་དང་ཕྱེད་ཀ་ཡོང་ཟེར། གནམ་གྲུ་ནང་ཆུ་ཚོད་3། ཕ་དེ་རིང་ནི་གནམ་གྲུ་ནང་ནི་ཕ་ཡི་ཚུར་ལོག་ཟེར། ལགས་སོ་ལགས་སོ། དེ་ཉི་མ་ཕར་འགྲོ་ཁ་ལ་ནི་མེ་འཁོར་ནང་ནི་ང་ཚོ་ཕར་ལ་སོང་ཟེར། ཨོ་རེད་རེད། དེ་ནི་ཁྱེད་གཉིས་གཙོ་ཆེ་བ་ཅི་ག་རེ་དོན་དག་ཡིན་ཟེར། བདེ་ཐང་གི་དོན་དག་བདེ་ཐང་གི་དོན་དག་བདེ་ཐང་སྐོར་དེ་འདྲ་ཚོགས་པ་དེ་འདྲ་ཡོད་རེད། ང་ཚོ་དེ་འདྲ་སོང་ཟེར། ཚོགས་པ་དེ་འདྲ་ཡོད། ཚོགས་པ་དེ་འདྲ། བདེ་ཐང་གི་བདེ་ཐང་ཚོགས་པ་དེ་སུས་བཙུགས་རེད། གཙོ་དེ་རྒྱ་གོ་ད་ཧན་ཅིན་ཏ་གོ་ཟེར་གྱི་ཡོད་དེ་དེ་གི་གཙོ་བོ་ཅི་རེད། དགེ་རྒན་གོ་ད་ང་ཚོ་རེད། ཨོ་རེད། བོད་པ་ཁྱེད་གཉིས་མ་གཏོགས་ཡོད་ཀྱི་མ་རེད། མི་ཚེ་མང་པོ་ཡོད་དེ་མདོ་དབུས་ཁམས་གསུམ་བོད་པ། ཡ་དེ་ཚང་མ་མར་ཁྲིད་སོང་ར། ཚང་མ་ཡང་མ་ཐེ་སོང་ད་ཡ་འོང་ཐེ། བདེ་ཐང་དོན་དག་ལ། བདེ་ཐང་དོན་དག་སོང་སོང་། བདེ་ཐང་ཡིན་མིན་ཅི་ཤེས་ན་རེད། བདེ་ཐང་ཡིན། ཁོང་རྣམ་པ་ཚོ་ཡི་གེ་ཅིག་རྒྱབ་ད་ག་རེ་ཟེར། ཁོང་གཉིས་ང་སྐྲག་སྣང་འདུག་ད་དངོས་གནས། ཚོགས་པ་ག་རེ་ཟེར། ཚོགས་པ་མིང་ག་རེ་ཟེར། ཚོགས་པ་བདེ་ཐང་ད་ཡིན་ས་རེད། ཡག་མོ་ཅི་རེད། བདེ་ཐང་ཡིན་ས་རེད། ཁྱེད་གཉིས་སུ་སུ་འགྲོ་དགོས་རེད་ཟེར། ང་ཚོ་ད་ལྟ་ཨ་ནི་ཚོགས་པ་གི་བདེ་ཐང་གི་ཁྲིད་ནས་འགྲོ་ཟེར། ང་ཚོ་བདེ་ཐང་སུས་ངོ་སྤྲོད་དེ་འདྲ་སུས་བཟོས་སོང་། ངོ་སྤྲོད་ང་ཚོ་ལ་ད་གུ་རུ་བཀྲ་ཤིས་ཉི་མ་ཟེར་མཁན་དང་། ཁོ་བདེ་ཐང་ཐོག་ཡོད་དོ། ཁོ་བདེ་ཐང་གི་ཀྲོང་རྒྱན་སྤྲང་མོ་དེ་འདྲ་རེད་ཡོད་དོ། བཀྲ་ཤིས་ཉི་མ་ཟེར་ན་ཁྱེད་གཉིས་ཅི་རེད། ཁྱེད་གཉིས་ཉེ་ཡ་རེད། ཉེ་ཡ་མ་རེད། ཁོ་དེ་འདྲ་ཟེར་ན་ངོ་སྤྲོད་ཟེར་ན་ཐོང་ཁ་དེ་ང་ཚོ་ངོ་ཤེས་སོ། དེ་ཁ་རོ་དེ་འགྲོ་ཕོ་རེད། ང་འགྲོ་ཕོ་ས་མི་ད། ང་ཚོ་ག་ཚེ་ཁ་ཚེ་ལ་བདེ་ཐང་གོང་གོ་ཞིག་ག་ང་ཚོ་བོད་ལྗོངས་ཡར་སོང་སོ། ང་ཚོ་བདེ་ཐང་ཉི་མ་སང་གི་གནས་ཁེ་བོད་ལྗོངས་ལྷ་ས་ང་ད་ང་ཚོ་པེན་ཡ་ཞི་མོ་རྡོ་མ་གཉིས་སོང་སོ། ད་ག་འགྲོ་ཕན་ནི། ད་ལྟ་མི་མང་པོ་ད་ཡར་སོང་ནས་ཡར་མར་སོང་ནས་མར་འགྲོ་དགོས་རེད་ཟེར་ནས་འགྲོ་ཕོ་ས་མི་ད་ང་། ང་འགྲོ་ཕོ། ད་རེས་ང་ཚོ་ཕ་ཡུལ་ས་བོད་ལྗོངས་གི་རེད། ང་ཚོ་ཕ་ཡུལ་ས་རྒྱ་ནག་ཕ་རི་ཕ་འདྲ་གི་ཐ་རི་འདྲ་བོ་སོང་སོ། ཡ་ད་ཁོང་གཉིས་དེ་ཨོ་ཨ་ལིན་ཟེར་ད་དེ་ཅིག་ཡོད་ས་རེད་ད། ཁོང་གཉིས་ཡར་ཡར་ཁྲིད་རེད་མར་མར་ཁྲིད་རེད། ད་དེ་རིང་འདི་ན་བསྡད་འདུག་ལྟད་མོ་ལྟ། ཧན་ཅི་ད་ཁོ་ང་བསྟན་གྱི་གོ། ང་ཁོང་གཉིས་སེམས་འདྲ་འདྲ་ལངས་འདུག་ག་རེ་ཟེར། འདི་ན་ཡོད་ད་ནི། ང་ཚོ་ཕ་མ་གཅིག་གི་བུ་གཅིག་ལྟ་བུ་རེད་ཚར་རེད། སུ། ཧན་ཅི་ད་ཁོ་ང་ཆ་ག་ཕ་མ་གཅིག་གི་བུ་གཅིག་རེད་ཟེར། ཕ་མ་གཅིག་གི་བུ་གཅིག་ལྟ་བུ། ད་ཕལ་ཆེར་ཆ་གི་རྒྱག་ཚར་ཡོད་ས་རེད། ཕལ་ཆེར་རྒྱག་ཚར་རང་། ཚོགས་པ་མི་ཡོད་གི་ཡོད་ཙེ་མ་ལ་གི། ཚོགས་པ་ནི་ ཚོགས་པ་མང་པོ་ནང་ད་ཁོ། ཨོ། ཡ་ཡ་ཡ། ཅི་ཏི་ད་ཁོང་རྣམ་པ་ཚོ་ཅི་ཏི་ཏི་ཅི་ཟེར། ཡ་སི་རྒྱ་ཚོགས་པ་ཟེར། དེ་ནང་ལོགས་ ཡར་རྒྱས་ཚོགས་པ། འུ་ཚོ་བོད་པ་གི་ཡར་རྒྱས་ཚོགས་པ། དེ་ང་ནག་པོ་དའོ། གཅིག་དེ་ད། དངོས་གནས་དྲང་གནས། ལྟ་ས་གཅིག་བལྟས་ད་ལེ། བུ་མོ་ད་ཚོ་ཕ་མ་བུ་གསུམ་གི་ད་ལ་ཅི་རེད། ད་དངོས་གནས་ཧ་གོ་བསམ་པ་ད། མི་དང་མི་འདི། འདི་ཟེར་གི་འདུག་ཁྱེད་གཉིས་གཟབ་གཟབ་བྱེད་དགོས་ས་རེད། དངོས་གནས་དྲང་གནས་ང་ཚོ་བོད་རིགས་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་བ། དེང་སང་མགོ་སྐོར་རྐྱང་རྐྱང་མང་པོ་ཐེབས་གི་འདུག་བ། གཅིག་ནི་ང་ཚོ་ལ་རིག་གནས་ཁོར་ཡུག་ཡོད་མ་རེད་བ། གཉིས་ནི་དེ་ནི་ཀླད་པ་འཁོར་རྒྱ་ཡོད་མ་རེད་བ། དེ་ཡིན་དུས་ཁ་ཡོད་མ་རེད་བ། དངོས་གནས་དྲང་གནས་མགོ་སྐོར་ཆེན་པོ་ཐེབས་གི་འདུག་དངོས་གནས་གཅིག་རེད་ཟེར་གཉིས་རེད་ཟེར་མགོ་སྐོར་མཁན་ཡང་བོད་པ་རེད། དངོས་གནས་དྲང་གནས་བོད་པ་སྡུག་པ་དེ་འདྲ་ཡོད་རེད་བ། གཟབ་གཟབ་བྱེད་དགོས་རེད། དངོས་གནས་གཟབ་གཟབ་བྱེད་དགོས་ས་རེད། སྤྱིར་བཏང་ཚོ་ཁ་སང་ང་འདི་ནས་ཁ་སང་མ་རེད། ན་རེད། དེ་རིང་ཡིན་ས་རེད། ཅེ་འདི་ནས་སོང་དུས་འདི་ང་ཚོ་བོད་པ་དེ་ཚོ་ཡང་ཅིག་གཙང་སྦྲ་ཁོར་ཡུག་ཡང་འདང་གི་མི་འདུག་ཨོ་ཕའི་ཀ་ན་གི་རེད། ཨོ་ཕའི་ཀ་ན་གི་རེད། ང་ཁམས་པ་ནང་ཆེན་རེད། ཁམས་པ་ནག་ཆུ་གི་རེད། ཨོ་ལེ། ཁོ་ཚོ་ནག་ཆུ་གི་ཆི་འདྲ་མང་འདུག་བདེ་ཐང་ནང་ལ་ནག་ཆུ་ཚོགས་པ་ཆི་འདྲ་ཡོད་འདུག་ནག་ཆུ་ཚོགས་པ་མི་རབས་མི་རབས་དང་མི་རབས་མི་རབས་ཡོད་འདུག་ང་ཚོ་ནག་ཆུ་ཚོགས་པ་བདེ་ཐང་དུ་མེ་རི་ཟ་ག་ང་ཚོ་བདེན་པ་མི་སོང་འདུག 他们在学习。 ཨོ་རེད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 ། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། ད་ངས་དེ་ཤེས་གི་མི་འདུག་ད་ཁོ་གཉིས་སྐད་ཆ་ཅིག་འདྲི་བསམ་ཅིག་སེམས་འདྲ་འདྲ་ལངས་སོང་། མ་གཏོགས་དེ་ནི་གཞན་དག་ཅིག་ཡོད་མ་རེད་བ། ཨོ་ཡེ། ད་གཙོ་ཆེ་གྲུང་གྲུང་བྱེད་དགོས་རེད། གྲུང་གྲུང་། ཀླད་པ་བསམ་བློ་བཏང་དགོས་རེད་བ། བཙོང་སོང་ན་ག་འདྲ་ཅིག་བཙོང་འགྲོ་ཧ་གོ་གི་མ་རེད་རྒན། དངོས་གནས་དྲང་གནས་ཁ་སང་མི་མང་པོ་བཙོང་གི་འདུག་བ། བོད་པ་མང་པོ་ཅིག་བཙོང་འདུག་ཧ་གོ་སོང་། ད་ཅིག་དེ་འདི་དགེ་རྒན་ནག་ཆུ་གི་རེད་ཡ། ཡ། ད་འདི་དགེ་རྒན་མ་ཤེས་གི། ཅེས་སི་ཅ་ལག་བཙོང་ས་རེད། ཨེ་རེད། ཨོ་ཧོ། ཅ་ལག་དེ་མི་རེད་མི་ཚེ་མི་ཤེས་ཅ་ལག་ཅ་ལག་ཅེ་ཅེ་བཙོང་འདུག་གཟུགས་པོ་གསོ་བྱེད་བཙོང་འདུག་གཟུགས་པོ་བདེ་ཐང་མེད་མཁན་བདེ་ཐང་ཡོད་ཅེས་ཟེར་ཅེས། བདེ་ཐང་མེད་ཟེར་བདེ་ཐང་ཡོད་ཟེར། ཁོ་ཡི་བཙོང་འདྲ་ཁྱབ་བསྒྲགས་ཟེར་ཁི། ད་ང་འདི་ནང་གཏོང་གི་མ་རེད། ཁོ་ཁྲང་གོ་སྤྲང་མོ་མཐོ་རེད། ངི་མ་ང་ཚོ། དངོས་གནས་ང་ཁ་ཤས་ཅིག་གིས་ཡག་པོ་འདུག་ཟེར། ཁ་ཤས་ཅིག་གིས་ཡག་པོ་མི་འདུག་ཟེར། དེ་ཟེར་གྱི་མ་རེད། ད་གཙོ་ཆེ་བ་རང་ཉིད་བསམ་བློ་གཏོང་དགོས་རེད་བ། ང་འདི་ཚོ་སྐོར་ཉམས་མྱོང་མེད། དྲང་མོ་བཤད་ན། ངོ་མ་རེད། ང་ཚོ་ཉམས་མྱོང་མེད་ནི་ང་ཚོ་ང་ཚོ་ཉམས་མྱོང་མེད་འདི་སོང་རེད། ང་ཚོ་ད་ངོ་ཉམས་མྱོང་མ་རེད། ཨེ་རེད། དགེ་རྒན་ད་རེས་གི་ཏུ། ཨ་རི་དགེ་རྒན་དང་པོ་ལོ་ཨ་ལན་ཟེར་གྱི་འདུག་བོད་ས་དང་མེད་ཀ་ཨ་འདི་དགེ་རྒན་རྣམ་པ་གཉིས་ཁྲིད་རུ། ཁོ་ཕ་བུ་བུ་གསུམ་ཕ་མ་བུ་བཞི་ཡོད་རེད། ཁོ་གི་བུ་འདྲེ་ཡ་འདི་ད་སོང་ཨ་ནེ་ནོ་ཡོད་རེད། ཁོ་གི་ད་བུ་མོ་ཆུང་ཆུང་ཨ་འདྲ་བླ་བྲང་ནས་འོ་ཁི་ཅིག་ཁྲིད་ཡོད་རེད། ཨོ་ཡ་ཨ་རི། ང་ཚོ་དེ་ཆེན་དང་ཚོང་འདུས་ཐོག་སོང་རེད། རེད། ཆེན་དང་གི་ཚོང་འདུས་འདི་རེད། འདི་ད་ང་ད་ཁ་པར་དུ་རེད། དྲན་འདྲ་མི་ཡ་དོ་ཧོ་ལོ་བསྟན་མི་ཐུབ་དུ་དགོངས་པ་མ་ཚོམ། ཨོ། ད་གཙོ་བོ་སྨན་རེད་དང་ག་རེ་རེད། ཅ་ལག་བཙོང་རྒྱུ་རེད། གཟུགས་པོ་གསོ་བྱེད་རེད། གཟུགས་པོ་གསོ་བྱེད་དང་གཟུགས་པོ་གསོ་ནི་སྨན་ཟེར་མ་རེད། གཟུགས་པོ་དུ་མཐོང་ནི་ད་ནི་གཟུགས་པོ་ཡ་ལ་གསོ་འོང་གི། བདེ་ཐང་རེད་འོང་གི། དེ་ཁྲག་མཐོན་པོ་དྲག་མོ་ཡིན་ན་ཧོ་དུ་ཁྲག་མཐོ་མཐོ་ནི་མ་ཚད་དུ་ཟེར། ང་ཚོ་ང་ཁོ་ཁྲག་མཐོ་ཟེར་རེད། ཚོ་ད་དེ་ཁྲག་མགོ་ཡ་ལ་དྲག་མོ་མཐོ་ནི་ང་དོ་ཞག་བོད་ལྗོངས་ལྷ་ས་འགྲོ་ག་ང་ཨང་ཀི་247་རེད་རེད། ང་འགྲོ་དོ་ལ་མ་རེད། ང་ད་རིང་འདི་བདེ་ཐང་གི་ཚོད་ཀྱིས་ཟ་ནི་ཟེར་རྒྱུ་དུ་ཁྲག་མགོ་མར་མོ་ཡ་ནི་ད་ང་དྲན་ཧྲ་དྲང་མོ་རེད་རེད། ད་ང་འདི་ཚོ་ལ་བདེན་པ་ཨེ་བཟང་དུ་ཟེར་ན་བདེན་པ་བཟང་དུ་རེད། བདེན་པ་མི་བཟང་། ཡིན་ཟེར། ཨ་ལེ། ཆོས་ཟེར་གཏོང་དེ། རྒྱ་ཡིག་ཤེས་ནི་རེད། རྒྱ་ཡིག་ཤེས་ནི་རེད། ཤེས་ནི་རེད། རྒྱ་ཡིག་ཚ་པོ་འདྲ་བྲིས་ད་ནི། ང་ཤེས་ས་མི་ད། 好，英文 མི་ཚེ་མ་ཤེས་ཚུལ་པ། 好个英文 ཕྱི་རྒྱལ་གི་ཡི་གེ་མི་ཚེ་མ་ཤེས་ཚུལ་པ་རེད། ཕྱི་རྒྱལ་ཤེས་ནི་མ་རེད། འདི་ཤེས་ཀྱི་རེད། འདི་ཡི་གེ་མི་ཤེས། ད་གི་འདི་ལ་ལ་ཕལ་ཆེར་གསང་བ་ཡོད་ཤེས་མ་རེད། ད་མང་པོ་མ་བསྟན་ཨེ་རེད། ཁྱེད་གཉིས་ཡག་པོ་ལྟོས། ང་སེམས་ཁྲལ་འདྲ་ལངས་སོང་། དངོས་གནས་ལབ་གི་ཡིན། གཞན་ང་སྙིང་རྗེ་མེད་ནས་ཡོད་མདོག་བྱེད་གི་མེད། ད་དེ་ཚོ་དེ་ག་རེ་ཡིན་ཤེས་གི་མེད། དངོས་གནས་ཤེས་གི་མེད། དེང་སང་དེ་དོགས་པ་ཏོག་ཙམ་བྱེད་དགོས་རེད་ད། ཡ་ཡ་གི་འདི་ཇ་རིག་འཛིན་རྡོ་རྗེ་རེད། ཇ་རྒྱའོ། ཡ། ཨོ་བཀའ་དྲིན་ཆེ་དེ། ཡ། དེ་ནས་དྲ་འགག་དེ་འདུག་ཨ་ཡོ། ཡ་ཡ་ཚེ་རིང་། ཨོ་ཚེ་རིང་། དྲ་དྲ་མོ་འགག་དེ་གཏོང་རེད། དྲ་ཤུགས་ཆེན་པོ་འགག་བསྡད་ཡོད་ས་རེད། ཨོ་ཡ། ད་འགག་གི་མི་འདུག་བ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ཅིག་འཛུལ་ད། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ། ཡ་ཁོང་གཉིས་ཅིག་འདྲ། ཡ་ཁོང་གཉིས་ཅིག་བྲིས་ཟེར་གི་འདུག་ཡ་འདི་ནས་ལྟད་མོ་འདྲ་ཚ་པོ་འདྲ་བཏང་ཡོད་ས་རེད། སྤྱིར་བཏང་ལྟད་མོ་ཆེ་ཆེན་པོ་ཅིག་ཡ། ཁོང་གཉིས་ཡ་ཁྱེད་ཚ་དེ་སྐད་ཡོད་ལ་ཕ་ཅིག་སྟབས་བདེ་བ་ཡོད་ཀྱི་མ་རེད། ཡ་འདི་ནས་ཕ་ཅིག་འགྲོ། ཡ་ཡེ། ཡ་མི་རེ་ཇུས་འགོད་རེ་རེ་སླེབས་དང་། ཐད་གཏོང་དུ་ཇུས་འགོད་རེ་རེ་སླེབས་དང་། དྲ་དེ་སླེབས་ཚེ་འགག་ཚར་དེ་ང་ཚོ་མི་མང་པོ་ཅིག་ཕྱི་ལོགས་ལ་མར་བུད་སོང་ཨ། ཚང་མས་འདི་ཐད་གཏོང་དུ་ཇུས་འགོད་རེ་རེ་སླེབས་རོགས་གྱིས། ཇུས་འགོད་རེ་རེ་སླེབས་རོགས་གྱིས་དང་། ཡ་བཀྲ་ཤིས་བདེ་ལེགས་ཟེར། རྩེད་མོ་ལ་གན་ཅ་ཅུང་མ་རེད་བ། ཁ་བརྡ་བྱེད་ཟིན་ན་གལ་ཡོད་མ་རེད་བ། ཕ་ཡུལ་ག་ནས་རེད། མ་རེད། སྤྱིར་བཏང་སྐད་ཆ་ཅིག་དྲིས་ཏེ་ངས་དེ་འདྲའི་དཀའ་བོ་དེ་འདྲ་འདྲི་གི་མ་རེད་བ། སྤྱིར་བཏང་། ཕ་ཡུལ་ཆབ་མདོ། ཕ་ཡུལ་ཆབ་མདོ། ལས་ཀ་ག་རེ་ལས་མཁན་ཡིན། ལས་ཀ་ཅི་ཚ་ཚ་མེད། ལས་ཀ་ཅི་ཚ་ཚ་ལས་གི་མེད། ལས་ཀ་ལས་གི་མེད། ཨོ་ལགས་སོ་ལགས་སོ། དེ་ནས་འདི་ན་ཁྲིན་ཏུའུ་ཅི་ཡིན། ཁྲིན་ཏུའུ་དགུན་ཁ་འདི་ན་མ་ཁྲིན་ཏུའུ་འོང་བ་འདི་བསྡད་ཡོད་ཟིག་དགུན་ཁ། ཁྱེད་རོགས་པ་སུ་ཡོད། རོགས་པ་ཡོད། འདི་ན་རྩེད་མོ་ལྟ་ཤོག་རྩེད་མོ་རྩེ་ཟེར་ཡོད། སུ་ཟེར། རོགས་པ་སུ། འདི་ན་ང་ཚོའི་རོགས་པ་ཨ་ཅག་ཨ་ཅག་བླ་མ་འདི་རེད། བླ་མ། བླ་མ་འདི་ཅི་རེད། སུ་རེད་འདི། འདི་ང་ཉེ་རིང་རེད། ཨོ་ཁྱེད་ཉེ་རིང་རེད་བ། ལགས་སོ་ལགས་སོ། ཡ་ཡ་ཁོང་སྤྱིར་བཏང་གཤིས་ཀ་ཡག་པོ་འདུག་བ། སུ་ཨོ་སུ་ལེ། མ་ཟེར་ཁྱེད། ང་གཤིས་ཀ་ཡག་པོ་ཡོད། དངོས་གནས་ཡག་པོ་འདུག་སྐད་ཆ་ཁ་བརྡ་སེམས་ལྷོད་ལྷོད་བྱས། གལ་ཡོད་མ་རེད། ངས་དཀའ་པོ་དེ་འདྲ་འདྲི་གི་མ་རེད། སྤྱིར་བཏང་ང་ཚོ་ཚང་མ་ཡར་རྒྱས་ཆེད་དུ་རེད་བ། རེད། ཨོ་ལེ། ངོ་ཚ་དགོས་ཡ་གལ་ཡོད་མ་རེད་བ། ད་སྐད་ཆ་གཅིག་དྲིས་ན། ཨོ་ལེ། ཡ། ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ལུས་སུ་གྲུབ་པོ་ཟེར་ནས། ཨོ་ལེ། ཡ་ཡ། དོ་དགོང་ད། ཨོ་ད་དེ་འདྲ་ཡིན་ས་རེད་བ། ཡ་ཡ་ཡ། ཁྱེད་གླུ་ལེན་ཤེས། གླུ་ལེན་མི་ཤེས། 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 ཡ་དེ་ནི་ངས་ལས་སླ་བོ་སྒང་ནས་དྲི་བ་ཅིག་འདྲི་གི་ཡོད་མ་རེད་བ། དྲི་བ་ལས་སླ་བོ་དེ་འདྲ་ཅིག་འདྲི་ཡོང་ཨ། ཁྱེད་དེ་བོད་ཡིག་སློབ་མྱོང་ཡོད། སློབ་མྱོང་ཡོད། ཏུའུ་དབྱིན་ལ་བོད་སྐད་ག་རེ་ལབ་དགོས་རེད། ཡེ། ཏུའུ་དབྱིན་བོད་སྐད་ཤེས་ཀྱི་རེད་བ། དེ་100%ཤེས་ཀྱི་རེད། ཏུའུ་དབྱིན་བོད་སྐད། 46. ཨོ། ཟླ་དབྱངས་ཟེར་ནི་རེད་བ། ཟླ་དབྱངས་ཆུ་དབྱངས་ཟེར་གི་རེད་བ། ཡ་ཧེ་མིང་ཏང་ཟེར་ནི་བོད་སྐད་ག་རེ་ལབ་དགོས་རེད། ཧེ་མིང་ཏང་། ཧེ་མིང་ཏང་། ད་མ་གོ་གི། མིང་ཐོ་ནག་པོ་རེད་བ། མིང་ཐོ་ནག་པོ། ཧྲུའུ་པའོ་ཟེར་ན། དཔེ་ཁུག་དཔེ་ཁུག་རེད་བ། ཁོང་ཡག་པོ་ཤེས་གི་འདུག་བ། དེ་ནས་ཅིག་མ་ཤེས་མདོག་འདྲ་མ་བྱས་ད་ཡག་པོ་ཤེས་གི་འདུག་བ། ཅིང་ཙི་ཟེར་ན། ཤེལ་སྒོ། ཤེལ་སྒོ། ཤེལ་སྒོ་རེད་བ། ཨོ་ཤེལ་སྒོ་རེད་ལ། ཁོང་ཡག་པོ་ཤེས་གི་འདུག་བ། བིན་ཙི་ཟེར་ན། འབྲི་དེབ་ཟེར་ནི་རེད་པ། འབྲི་དེབ་རེད་བ། ཨོ་འབྲི་དེབ་ཟེར་འདྲ་དེ་ཡོད་རེད་བ། ཁུག་ཀྲོ་ཟེར་ན། ཁ་ཤོ་ཟེར་ནི། ཁ་ཤོ། ཡ་ཡ་འདྲ་དེ་ཡོད་རེད་དངོས་གནས། ཡ་ཡ་རྒན་ད་དུང་ངས་མུ་མཐུད་ནས་ཅིག་འདྲི་རེད། ཙི་ཞིང་ཁྲི་ཟེར་ན། ཀོ་ཆི་ཟེར། ཙི་ཞིང་ཁྲི་ཟེར་ལེ། ཨོ་ལེ། ཁྱི་རྐང་འདྲ་འདྲ་ཁྱི་ཟེར་ནར་གོ་ངས་མི་གོ་གི། ལྕགས་རྟ་རེད་བ། ཨོ་རེད་རེད། ལྕགས་རྟ། ཨོ་ལེ། 苹果ཟེར་ན། ཀུ་ཤུ། ཀུ་ཤུ་རེད་བ། དེ་ཡག་པོ་ཤེས་གི་འདུག་ཨ། 大白菜ཟེར་ན། པད་དཀར་ཚལ་ཟེར། པད་དཀར་ཚལ། ཚ་ཁ་ཆེན་པོ་རེད་བ། 剪刀ཟེར་ན། ཅན་ཙེ། ཁོང་གི་ཅིག་ལ་ཆེན་འདུག་བ། 剪刀ཟེར་ནས་ར་དྲུང་འགྲོ་ཅ་བཟོ་རེད། 剪刀། 剪刀དེ་剪刀ཟེར་ལེ། ཅན་ཙེ་ཟེར་ནི་མ་རེད། ཨོ། ཅན་ཙེ། ཅན་ཙེ་ཨེ་རེད་ལ། 剪刀ཟེར་ན། བོད་སྐད་ལ་སོང་བ་འདྲ་དེ་ཡོད་རེད་བ། ཨོ་ལེ། ཁྱེད་སྤྱི་བཏང་ཡག་པོ་ཞིག་ཤེས་ཚར་དུས་དེ་ངོ་ཚ་ན་བྱེད་དགོས་ཡོད་ས་མ་རེད་བ། ངོ་ཆེ་ཆེ་གང་ནས་ལབ་ད་ཏག་ཏག་འདྲ་དེ་ཡོད་རེད། དངོས་གནས་ཚང་མ་ཤེས་བསྡད་ཀྱི་འདུག་བ། མ་ཤེས་ན་ཡང་ཁ་ཤས་ཅིག་དེ་བྱེད་ཀྱི་འདུག་བ། ངས་འདི་ནས་མང་པོ་ཅིག་བྲིས་ཡིན་པ་ཁོང་ཆ་ཚང་དེ་ཤེས་འགྲོ་གི་འདུག་བ། དེ་ཡང་དགེ་མཚན་ཅིག་རེད་ཤག་དངོས་གནས། 筷子ཟེར་ན། ཟ་ཐུར། ཟ་ཐུར། དེ་ཚང་མ་ཤེས་ཀྱི་མེད་རེད་ལེ་ཨ། ཡ་砂锅ཟེར་ན་གི། 砂锅ཟེར་ལེ། ཨོ་ལེ། 砂锅། 砂锅མེ་བཙའ་འདྲ་ཅིག་ཟེར། ཟ་ཁོ་རེད་བ། ཨོ་ལེ། ཡ་汽车ཟེར་ན། རླངས་འཁོར། རླངས་འཁོར། 谢谢。ཡ་信息。 信息ཟེར། ཡིད་ཆེས་ཟེར་ན། 信息ཡིད་ཆེས་རེད་གོ། 谢谢。 信息ཟེར་དོ། 有信心。ཡིད་ཆེས་ཅིག་ཟེར་ན་རེད་གོ། ཡ། ཡ་གི་འདི་ཇ་རིག་འཛིན་རྡོ་རྗེ་རེད་ཡ། ཇ་ཡག་པོ་ཞིག་འདུག་ཨོ་ཡ། ཡ་དེ་ནི་སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཨ། ཡ་ཏན་ཏན་ནི། 他藏语好， 这藏语好了，还会英语。 ཡ་འདི་ནི་ཡ་ཅན་འགྲོ་རེད། ཡ་ད་འདི་ན་འདྲ་མི་འདྲ་འདྲ་མང་པོ་ཡོད་ས་རེད། ཡ་ག་ཅིག་དེ་ཅིག་དེ་ཐད་གཏོང་ཟིག་ཡོད་ལེ། ཡ། རྒྱ་ཡང་ད་ཁོང་གི། རྒྱ་མ་རེད། རྒྱ་མ་རེད། རྒྱ་སྐད་མི་འདྲ་གི་རྒྱ་མོ། རྒྱ་སྐད་མི་འདྲ་བ། མ་རེད། བོད་སྐད་མི་འདྲ་གི། བོད་སྐད་མི་འདྲ་གི། ཁྱོད་ཕ་ཡུལ་གང་ནས་རེད། ང་ཧེ་ཤུ་གི་རེད། ཁྱུང་མཆུ། ཧེ་ཤུ། སི་ཁྲོན་ཨ་པ་ཧེ་ཤུ། དེ་ནས་བོད་སྐད་ཤེས་ཀྱི་རེད་བ། མི་ཤེས། རྒྱ་རོང་སྐད་ཕལ་ཆེར་ཆགས་བསྡད་ཡོད་རེད་ཁོང་། ཡ་ཡ་བཀའ་དྲིན་ཆེ་ཨ། ཡ་འདི་ནས་ཡ་ཅན། ཡ་ཡ། དེ་ནང་དགོས་ཡ། ཡ་ད་འདི་ན་ཡ། ངས་འདི་ནས་ཅིག་ལ་འདྲི་ཡོང་གི་ཡིན། ཁོང་ཡ་པར་རྒྱག་འདུག་ད་ཁོང་ཡ། ཡ་ཁོང་གཉིས་པར་ཕར་ཅིག་བཅག་ཅིག་དེ་ན་ཚ་པོ་ཅིག་ད་དངོས་གནས་རེད། ཡ་ཁོང་གི་ཡང་རྒྱག་གི་སྲིད་པ། དེ་ཚེ་ཏོག་ཙམ་མགོ་འགག་འདུག་ཡོད་ས་རེད། ཡ་དེ་གཞན་དག་ཅིག་འདྲ་རེད། གཞན་དག་ཅིག་འདྲ། གཞན་དག་ས་ལ་འདྲ། ཁོང་ཅི་ལྟར་འདྲ་ཚ་པོ་འདྲ་འདུག་བ། དེ་མི་མང་པོ་འདྲ་ཆགས་བཞག་འདི་ནང་ལོགས་ལ་ཨ་ཡ། གྲངས་ག་གི་འདུག་གྲངས་ག་གི་ད། ག་མི་ད་ལེ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡང་ནང་ལོགས་ཅིག་འཛུལ་ད། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡང་ནང་ལོགས་ལ་གཅིག་འཛུལ་རོགས་གྱིས། བཀའ་དྲིན་ཆེ། རྒན། ཁོང་ཡ་དྲན་འགྲོ་ད། ཡ་ཡེ། ཅི་ཟེར། ཚ་པོ་ཟེར་ད་ཡ། ཁོང་རྣམ་གཉིས་འདི་ནས་སྟབས་བདེ་བོ་ཡོད། 可以到我门口来拍哦。 ཡ། ཡ་འགྲོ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 ། ཕྱི་ལོགས་ལ་འགྲོ་ས་འདྲ། གྲལ་ཏོག་ཙམ་འགག་དེ་འདུག་ཟེར། གྲལ་འགག་དེ་ཟེར། ཅི་རེད་གྲལ། གྲལ་གྲལ་མོ་འགག་འདུག་དེ་ཟེར། ད་འགག་གི་མི་འདུག་བ། གྲལ་འགག་གི་མི་འདུག་བ། གྲལ་འགག་གི་འདུག་གྲལ། ཡ་ད་དེ་ནི་སྒུག་འདུག་གི་འདུག་དཀའ་ལས་ཁག་པོ་འདྲ་ཡོད་ས་རེད། དགའ་གི་མི་འདུག་བ། ད་དགའ་གི་མི་འདུག་བ། འོ་ལེ། ད་འདི་ནི་ཕར་འབེན་འགྲོ་གི་མ་རེད་ལེ། ཡང་འགྲོ། ལུས་སུ་直播ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཁྱེད་རྣམ་པ་ཆ་ཚང་གིས་ལུས་སུ་直播ལུས་སུ་直播ཟེར་ནས། ཡ་འདི་ནས་ཕར་ཅིག་འགྲོ་དང་འདི་ན་གཉིས་ཚ་པོ་འདྲ་གཉིས་དང་འདི་གཉིས། བཀྲ་ཤིས་བདེ་ལེགས་ཡ། ཡ་ཁོ་ས་རེད། ཁོང་གཉིས་རེད། ཁོང་གཉིས་དེ་ཁོམ་པ་ཨ་ཡོད། ཡོད། ཡོད་ཡོད། གཉིད་ཁུག་ཏུ་མི་ད་ལེ། དེ་ནས་ཡ་གང་སྤྲོ་ཅིག་གདོང་དུ་དེ་ཁྱེད་གཉིས་རོགས་པ་རེད། མ་རེད། མ་རེད། ཁྱེད་གཉིས་ཅི་བཟོ་མཁན་རེད། སྤྲོ་འཁྲབ་མཁན། སྤྲོ་འཁྲབ་མཁན། སྤྲོ་འཁྲབ་མཁན་རེད། ཡ་ཡ། ཁོ་གཉིས་འདི་ནས་ཕར་ཁྲིད་འགྲོ་གི་མ་རེད་ནི་ད། འགྲོ་འདི་ནས་ཕར། ཁོམ་པ་ཡོད་རེད་བ། ཡོད་ཡོད། ཡོད་ཨེ། ཡ་དེ་ནས་འདི་ནས་ཕར། ཁྲིད་འགྲོ་འདི་སྒང་དུ་བ་ལ་ཕར། ཨོ་ཡ། ད་འདི་ན་ཡིན་ས་རེད། ཡ། ཡ། ག་རེ་ཟེར། ཟེར། ཡ་ཡ། ཁོ་གཉིས་གླུ་ཡག་པོ་ལེན་གི་རེད་བ། ཡ་ཁྱེད་གཉིས་མདའ་ཡང་སྒང་དུ་བ་ཡག་གོ། མདའ་ཡང་བཞག་ན་ཆོག་མདའ་ཡང་བཞག་ན་ཆོག་མ་བཞག་ན་ཆོག་མདའ་ཡང་། ཅེ་བཞག་དེ་ཁོང་གཉིས་ཚ་མོ་འདྲ་ཟེར་ད་ཡ། ཁོང་མདའ་ཡང་བཞག་གོ། སྤྲང་མོ། སྤྲང་མོ་ཐོག་སྤྲང་མོ་ཐོག་ད་ཁོང་གཉིས་ཕར་ཚུར་ཁ་སྐོར་ར་ཟེར། ཧོ་ལེ། ལུས་སུ་直播ཟེར་ནས་ཆ་ཚང་བཅས་རྒྱབ་དང་ལུས་སུ་直播ཟེར་ནས། ཧོ་ལེ། ཡ་ཁོང་དེ་ཡ་ཅིག་བཞག་དང་། ཡ། ཁོང་རྣམ་གཉིས་རོགས་པ་ཨ་དོ། ཡ་ཁོང་ཡ་ཕེབས་ཤོག་ཕེབས་མི་ད་དེ། ཡ་ཡ་ཡ་ཡ། ཡ་འདི་ན་ཡ་ཅིག་ལངས་འགྲོ་རོགས་གི། ཆ་ལ་ཡ། ཡ། དང་པོ་ཁོང་གི་གླུ་ཅིག་ལེན་རོགས་གྱིས། འགྲིག་གི་རེད་བ། ཡ་འདི་བྲག་དེ་ལས་ཙམ་འགག་འདུག་ད་དོ་དགོང་བྲག་དེ་ཅི་རེད་ད། འགག་མི་ད་ཨེ། ཁོང་འགག་མི་ད་ཟེར་ད་བྲག་བྲག་འགག་ད་དེ། ཚང་མས་འགག་ སྤྲང་མོ་འགག་འདུག་ཟེར། ཨ་ཡོ། བྲག་དེ་སྤྲང་མོ་འགག་ཚར་ཏེ། ཅི་བཟོ། ཅི་ལ། བྲག་འགག་ད་ང་ད་ས་ནས་འགག་ད། ད་འགག་གི་འདུག་ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་དང་། འགག་གི་འདུག་བྲག་འགག་གི་འདུག་བྲག་འགག་གི་འདུག་ཨེ། བྲག་འགག་ད། ཅི་རེད། དེ་ནི་ཁོང་རྣམ་པ་ཚོས་བྲག་འགག་ད་ཟེར་གི་འདུག་ཨོ་ཡ། ད་དེ་ནི་འགག་ད། འགག་མི་ད་ལ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ཅིག་འཛུལ་ད། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཅིག་འཛུལ་རོགས་གྱིས། བྲག་འགག་བསྡད་མཁན་དེ་ཚོ་མར་གཅིག་བུད་ནས་ཡར་ནང་ལོགས་ཅིག་འཛུལ་ཤོག་ད། དེ་ནས་ཕལ་ཆེར་འགྲིག་བསྡད་ཡོད་ས་རེད། ཨོ་ད་དེ་འགག་ད། ད་འགག་ད། འགག་མི་ད་ལེ། དེ་འགག་ད། ཁྱོད་དེ། ཧ་ད་ཧ་ད་ཧ་ད་ཧ། ཡ་ལས་ཙི་ཕ་ཅེ་ཐ་ཐང་འདྲ་བཟོ་རོགས་གྱིས་ད། ཡང་ང་ཚོ་གནས་ཚུལ་མེད་སར་གནས་ཚུལ་འདྲ། ས་རེད་སི་པོ་ཅིང་། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཅིག་འཛུལ་རོགས་གྱིས། ཡ་ད་ཕལ་ཆེར་གྲངས་འགག་ཡོད་ས་མི་འདུག་ད་འགག་གི་ཡོད་ས་མ་རེད། ཡ་གྲ་སྒྲིག་ཚར་སོང་། ཁོང་དང་པོ་གླུ་ཅིག་ལེན་རོགས་གྱིས་རེད། མི་རེད་གླུ་རེད། ངེད་གཉིས་ཀྱི་མཉམ་ལེན་བྱེད། མཉམ་ལེན་ཡ་ཡ་ཁོང་མཉམ་ལེན་ཡིན་ཟེར་ཡ། གངས་རིའི་ཁྲོད་དུ་མཛེས་པའི་སྐལ་བཟང་མེ་ཡ་ལ་དོ་ཡེ། གངས་ཆུ་སྔོན་མོ་ཟེར་བའི་སྐལ་བཟང་མེ་ཡ་ལ་དོ་ཡེ། ཁྱེད་ན་དོ་ཡེ། ཁྱེད་ན། གངས་རི་འཛིན། གངས་རི་འཛིན་ཡ་ལ། རི་འཛིན། གངས་རི་འཛིན་ཡ་ལ། གངས་རི་འཛིན་ཡ་ལ་ཡིན་སོང་། ཨོ། སྐལ་བཟང་མེ་ཡ་ལ་དོ་ཡེ། ཨོ། སྐལ་བཟང་མེ་ཡ་ལ་དོ་ཡེ། གྲངས་འགག་འདུག་གྲངས་འགག་འདུག་ཟེར། གྲངས་འགག་ད། འགག་མི་ད། ཨོ་ལེ། ཡ་གྲ་སྒྲིག་ཚར་སོང་། ང་ཚོ་མཉམ་དུ་སློབ་སྦྱོང་གི་བཟོ་བ་རེད། གནད་འགག་ཡོད། ཡ་ཁོང་རྣམ་པ་སང་སང་ཏོག་ཙམ་སོང་འགྲོ་ཅི་ཡང་མང་པོ་མཁྱེན་ཚར་ཏེ། སོང་ཚར་ཏེ། ཡ། ད་དེ་ནི་གནད་འགག་ཡོད་ཀྱི་མ་རེད། ཡ་ཁོང་གཉིས་ཤེས་ཡ་དེ་ཚོ་ལབ་ཡོད་ད་འདྲ་དེ་ཡོད་རེད། མ་ཤེས་ནི་གལ་ཡོད་མ་རེད་བ། ཨོ་ཡ། 直播ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཐད་གཏོང་། ཐད་གཏོང་རེད་བ། དེ་ཤེས་ཀྱི་འདུག་བ། 课本ཟེར་ན། ཨོ། དཔེ་ཆ། དཔེ་ཆ་ཨེ། ཡ་课本རྒན་ཅེས་གསུངས་དང་། ཁོང་ཡ། སློབ་ཚན་རེད་ད། སྔོ་སེ་ཨེ། སློབ་ཚན། 课本课本། 课本ཟེར་གི་རེད། ཨོ། 课本ཟེར་ན་སྦྱོང་དེབ་རེད་དོ། ལོ། དེ་མ་རེད། འོ་ན་རེད། ང་ཚོ་ཚང་མ་གོ་དགོས་ཀྱི་རེད་བ། ཨོ་རེད། འདི་ནང་ལོགས་ནས་གཅིག་མ་གཏོགས་ཡོད་མ་རེད་བ། ཨོ་རེད། སྦྱོང་དེབ་ཟེར་ཡ་དེ་འདྲ་དེ་ཡོད་རེད། སྤྱིར་བཏང་བོད་སྐད་གསུངས་སོང་བ། ཨོ་རེད། གཅིག་ཡོད་རེད་བ། ད་ཡང་དག་པ་གཅིག་ལབ་དགོས་རེད། 课本ཟེར་ན་ཟེར། དོན་ཁ་སང་གོ་དགོས་རེད་བ། 课本། སྦྱོང་དེབ་ཟེར་ན་འདི་ཆ་ཚང་འགྲོ་གི་མ་རེད་ལ་ད། སྦྱོང་དེབ་ཟེར་ན་དེ་ནང་ལོགས་སྦྱོང་མི་འདུག་བ། སྤྱིར་བཏང་འདྲ་དེ་ཡོད་རེད་བ། སྦྱོང་དེབ་ཟེར་ན་ཡང་འདྲ་དེ་ཡོད་རེད་བ། འབྲི་དེབ་ཟེར་ན་འབྲི་ག་འདྲ་བྱེད། འབྲི་དེབ་ཟེར་ན། འབྲི་དེབ། འབྲི་དེབ། ཨོ་པར་ཅག་འབྲི་དེབ་ཟེར་འབྲི། ད་དུང་དེབ་ཨ་དེབ་འབྲི་དེབ། ད་ག་རེ་ཟེར་དགོས་འདུག་ལྟ་མོང་གི། ནམ་རྒྱུན་ག་རེ་ལབ་གི་ཡོད། ནམ་རྒྱུན་སྦྱོང་དེབ་ཟེར་ན་ལབ་ན་འགྲིག་གི་རེད་དོ། སྦྱོང་དེབ། ཨོ་རེད། 课本ཟེར་སྦྱོང་དེབ་ཟེར། ཀློག་དེབ་ཟེར་ན་འགྲིག་རེད་བ། ཨོ་རེད། ཀློག་དེབ་ཟེར་གི་འདུག་བ་འདི་ན། ཨོ་རེད། ཨོ་རེད། ཀློག་དེབ་ཟེར་བྲིས་ནས་འོང་གི་རེད། ཨོ་ཁོང་ཡག་པོ་ཤེས་ཀྱི་འདུག་ཡ། 教室ཡ་ཁོང་པ་བེན་འདུག་ཡ། 教室ཡ། 教室ཟེར་ནས་ཤེས་མཁན་ཡོད། ཡ་ཁོང་ཡིན། 教室ཨ། ག་རེ་ཟེར། སུས་ཟེར། སློབ་ཁང་རེད་བ། སློབ་ཁང་། ག་རེ་ཟེར་ཁོང་། སློབ་ཁང་རེད་བ། ཡ་桌子ཟེར་ན། 桌子ཟེར་ན་སྒྲོག་ཙེ་རེད་དོ། སྒྲོག་ཙེ། ཅོག་ཙེ་ཟེར་ན་ཡང་སྒྲོག་ཙེ་ཅོག་ཙེ་ཟེར་ན་འདྲ་དེ་ཡོད་རེད་བ། རེད་ལ། 钢笔ཟེར་ན། 钢笔ཟེར་ན་ལྕགས་སྨྱུག་ལྕགས་སྨྱུག་རེད་བ། ཨོ་ལ། 文具盒ཟེར་ན། 文具盒ཟེར་ན། 文具盒ཟེར་ན་གཅིག་མི་འདུག་བ། ད་དེ་རེད་བ། སྨྱུག་སྒམ་བཟོ་རེད་ཟེར་གི་མ་རེད་ད། སྨྱུག་སྒམ་བཟོ་རེད། སྨྱུག་སྒམ་ལྕགས་སྨྱུག་ཨོ་ལ། ཨོ་ལེ། སྨྱུག་སྒམ་རེད་བ། ཨོ་ལ། ཡ་དེ་ནས་ཁོང་ད་དེ་དཀར་པོ་ནས་འགྲོ་དགོས་ས་རེད། 暖气ཟེར་ན། 暖气ཟེར་ན་དྲོད་རླུང་རེད་དོ་ད། དྲོད་རླུང་རེད་བ། ཨོ་ལ། ཨོ་ཡག་པོ་ཤེས་ཀྱི་འདུག་བ། ཡ་打火机བོད་རིགས་མི་ལ་བོད་སྐད་ཤེས་མ་ཤེས་འདི་དེ་སྐྱོ་པོ་མ་རེད་ལ། ལགས་སོ་ལགས་སོ། 打火机། 打火机ཟེར་ན་མེ་ལྕགས་རེད་དོ། ཨོ་ཡ་བོད་རིགས་མི་བོད་སྐད་ཤེས་ཀྱི་ཡོད་ཟེར་མཁན་ཁོང་གི་དེ་སྐད་ཆ་དེ་ལ་ང་དཔེ་དགའ་པོ་ཡོད། པཎ་ཆེན་རིན་པོ་ཆེ་ཁོང་གིས་གསུངས་པ་རེད། མི་ལུས་རིན་ཆེན་ཐོབ་ན་དགའ་བ་ལ། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཨོ་ཡ་ཡ། ཨོ་ཡ། ཡ་དེ་ནས་ཡིན་ཨ་གི། ངས་ཁྱེད་ལ་དྲི་ཡོང་ཨ། ཁྱེད་ལམ་སང་ཤེས་ཀྱི་འདུག་ན་ལབ་ཀྱི་མ་ཤེས་ན་གལ་ཡོད་མ་རེད་བ། ཁོང་སྤྱིར་བཏང་དེ་ཚེ་དེ་ལ་དགའ་པོ་བྱེད་ན་ཡོད་དངོས་གནས་དྲང་ནས་ད་ལྟ་ཡག་པོ་གསུངས་སོང་ཨ། ཨོ་ཡ། གྲ་སྒྲིག་ཚར་སོང་ཨ་གི། གྲ་སྒྲིག་ཚར་སོང་། ཡ། སོང་ཨ་ན། ཁོང་ལས་ཙི་བཀག་གི་མ་རེད། 体育场ཟེར་ན། ལ། 体育场། 体育场ཟེར་ལུས་རྩལ་ཐང་ཆེན། ལུས་རྩལ་ཐང་ཆེན་ཟེར་བ་འདྲ་དེ་ཡོད་རེད་ད། ཁོང་བོད་སྐད་ཡག་པོ་ལབ་གི་འདུག་བ། ཡ་དེ་ནས་监控ཟེར་ན། 监控་ཟེར་ན་སྒྲ་སྙན་ཟེར་གོ་མེད་རེད་ད། བརྙན་སྲུང་ཟེར་ན་རེད། 监控。 བརྙན་སྲུང་ཡ་འདི་རེད་འདུག་འདི། བརྙན་ཟེར་ན་གཟུགས་བརྙན་རེད། འདི་སྲུང་ཡ་མ་རེད། 监控。 ངས་ཧ་གོ་སོང་ལ། 监控་ཟེར་ན་ཁྱོད་རང་ང་ལ་སྐད་ཆ་བཤད་པ་དེ་ངས་ཧ་གོ་སོང་། ཁྱོད་རང་འདི་ལུང་མ་བྱེད་ཅིག་བརྙན་སྲུང་ཡ་རེད་འདུག་འདི་འདི། མ་རེད། བརྙན་སྲུང་ཟེར་ན་འདི་མ་རེད། ཚང་མ་གོ་དགོས་ཀྱི་རེད་བ། མདོ་དབུས་ཁམས་གསུམ་ཆ་ཚང་གོ་དགོས་རེད། ཁོང་སྤྱིར་བཏང་སྐད་དེ་ཆ་ཚང་གོ་འགྲོ་གི་རེད་བ། ཁྱོད་དབུས་སྐད་རེད་འདུག་བ། དབུས་སྐད་དེ་ཚང་མ་སྤྱི་སྐད་ཆགས་བསྡད་ཡོད་རེད་བ། དེ་ནས་ད་ལྟ་དེ་监控་ཟེར་ཡ་དེ་གློག་མིག་ཆགས་བསྡད་ཡོད་རེད་བ། ཚང་མས་གློག་མིག་ཟེར་གི་འདུག་བ། གློག་མིག་ཨོ་ལེ་གློག་མིག་ཨོ་ལགས་སོ་ལགས་སོ། གོ་གི་འདུག་བ་ད། ལགས་སོ་ལགས་སོ་ལགས་སོ། གོ་མྱོང་ཡོད་རྒན་ལགས། ལགས་སོ་ལགས་སོ། གོ་མྱོང་ཡོད་ས་རེད་བ། གོ་མྱོང་ཡོད་གོ་མྱོང་ཡོད། ལགས་སོ་ལགས་སོ། 电视་ཟེར་ན། བརྙན་འཕྲིན་རེད་འདུག་བ། བརྙན་འཕྲིན་རེད་བ། 办公室་ཟེར་ན། གཞུང་ལས་ཁང་། གཞུང་ལས་ཁང་། ཡ། 镜子་ཟེར་ན། ཤེལ་སྒོ། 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 镜子། 镜子། ཤེལ་སྒོ་ཟེར་བ་རྒན་གོང་གི་ཡག་པོ་ཤེས་ཀྱི་འདུག་ཨར་ཐོག་ཟེར་ན། ཨར་ཐོག་འདི་ལ་སྙན་ཅོག་རེད་འདུག་ག་ཨར་ཐོག་ཨར་ཐོག་ཟེར་ན་གུ་ཟེར་གི་རེད་ད། དེ་ནང་བླུག་ཡ་འདི་ཟེར་གི་རེད། ཡང་མིན་འདི་ཟེར་གི་རེད། གུ་ཟེར་གི་རེད། ཡིན་ནའང་། དེ་གཅིག་ཏི་ད་ཨར་ཐོག་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། དྲན་གི་ཨ་འདུག་གི། འདི་ཟེར་གི་རེད་འདི། འདི་ཟེར་གི་རེད་པས། སྣ་ལེབ་ཟེར་ན་ཡང་འགྲིག་རོ། ཨོ་ལེ་དེ་རེད། འདི་ཟེར་གི་རེད། རེད་རེད་རེད། ཨོ་ཡ། ཡ། 亚军་ཟེར་ན། 亚军་ཟེར་ན་ཨང་གཉིས་པ། ཨང་གཉིས་པ་ཨེ། ཨོ་ལ། དེ་རེད་རེད་རོ་རེད་དོ། 冠军་ཟེར་ན། 冠军་ཟེར་ན་ཨང་དང་པོ་རེད་དོ། དང་པོ་ཨེ། ཨོ་ལ། 李军་ཟེར་ན། ལ། 李军། 季军་ཟེར་ཡོང་། ཡ། ཨོ་ལེ་རེད། 季军་ཟེར་ན་ཨང་གསུམ་པ་རེད་འདུག་བ། ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནས་比赛队་ཟེར་ན། ལ། འགྲན་བསྡུར་བཏང་པ། ཨོ་ད་འགྲིག་སོང་། ཡ། ཁོང་ལ་དྭགས་ཀྱི་སྤྲོད་ཤོག་ད། ག་ན་མཁྱེན་ཏེ། ཡ། ཡ་ཁོང་ཏོག་ཙམ་སྒུག་རོགས་ཨ། ཁོང་རོགས་ཨ་ལ། སྐད་ཆ་གཅིག་ཟེར་ཡ་ཅིག་ཡོད་ལ། ཨ་ལ། དེ་ཟེར་ན་ཡོང་གི་རེད་ལ། ཡོང་གི་རེད། ད་ང་ཚོ་མདོ་དབུས་ཁམས་གསུམ་ན་ད་མི་མང་པོ་ཡོད་རེད་ལ། མི་མང་པོ་ཡོད་རེད། ད་རང་གི་ད་དབུ་མ་ཁམས་གསུམ་རེད་ད། ཕན་ཐོགས་ཡ་གི་སྐད་ཆ་ཅིག་མར་བཤད་གི་ཡིན་ལ། འཇམ་མགོན་ས་པཎ་གྱིས་གསུངས་ཡོད་རེད། གང་གསུངས་གི་རེད་ཟེར་ན། གྲགས་པ་ཉམས་པར་གྱུར་པའི་རྒྱུ་དྲུག་ད་འདི་ནང་ལོགས་ལ་གསུངས་ན་ཡོང་གི་ཡོད་རེད་མེད་འགྲོ། བརྙན་ཐུང་ནང་ལོགས་ལ། བརྙན་ཐུང་ནང་ལོགས་ནས་མང་པོ་ཟེར་མྱོང་མ་རེད། ཁྱེད་ཤེས་ཀྱི་རེད་བ། སེམས་ལ་ཡག་པོ་ཉར་ཤོག་ཨ། ཨོ་ལེ། ཡ། ཁ་ཤས་ཅིག་ཕན་ལྷག་བསམ་རྣམ་དག་རེད་འདུག་བ། ཁོང་རྣམ་པ་ཚོ་ལྷག་བསམ་རྣམ་དག་དེ་ནས་གཉིས་ནང་ནས་འདི་འདྲ་བྱས་ཏེ་ཡོད་རེད་བ། ཤེས་ཀྱི་རེད་བ། ཚང་མ་གི་དེ་ཕན་དེ་སྣུག་འཇོག་འགྲོ་གི་རེད་བ། དེ་ནས་བཙོག་པོ་ཆགས་འགྲོ་གི་རེད་བ། ཨོ་ལེ། ཡ་ད་ཁོང་གི་གླུ་ཅིག་བླངས་དང་། ཞོར་དུ་གླུ་ཅིག་བླངས་དང་། དེ་འདྲ་མ་བྱས་ན་ཡང་དེ་ང་ཚོ་ཐད་གཏོང་བྱེད་ཐུབ་ཀྱི་མི་འདུག་བ། ཁོང་ཨ། ཡ་དགའ་བསུ་གནང་དང་ཁོང་རྣམ་པ་ཚོ། ཨོ་ལེ། ཡ་གི། ཡ་ཡ་གི། ཡ། ཁ་བ་ལ་ནི་གངས་ཀྱི་ལྗོངས་སུ་ངའི་རྩ་བའི་བླ་མ་གཅིག་འཁྲུངས་ལ་སོང་། པཎ་ཆེན་སྣང་བ་མཐའ་ཡས་ལ་ངའི་ཀུན་གྱི་བུ་གཅིག་བླ་མ་ཡིན། བླ་མ་ལ་རིན་པོ་ཆེ་ཡ། འཛམ་བུ་གླིང་འཛམ་བུ་གླིང་ལ་སྙིང་རྗེ་ཆེ་ཡ། འཛམ་བུ་གླིང་འཛམ་བུ་གླིང་ལ་ཐུགས་རྗེ་ཆེ། ག་རེ་ཟེར། ཟེར་བཞག་རེད་ད། ཁོང་གི་དེ་ནི་ཉུང་ཚར་དེ་དེ་ནི་དེ་འདྲ་ཅི་ཉུང་ད། ཡ་ཡང་བསྐྱར་ཅིག་ཟེར་གི། ཡང་བསྐྱར་ཡང་བསྐྱར། ཨོ་ཡ། ཡང་བསྐྱར་ཟེར་ཐལ་མོ་ཡག་པོ་ཅིག་སླེབས་དང་། ཨོ་ཡ། ཡ་ཡ་ཡ། ཡང་བསྐྱར་ཟེར་གི། ལྟ་ས་ཅིག་ལྟ་མ་གཏོགས་ནི་ཡང་བསྐྱར་ཟེར་ཡང་བསྐྱར། བཀྲ་ཤིས་རྣམ་པའི་ཕོ་ལ། གསེར་གྱི་ཆོས་ཀྱི་ཡ་ལ་འབུལ་ཞུ། ཨ་ལ་གསེར་གྱི་ཆོས་ཀྱི་ཡ་ལ་འབུལ་ཞུ། ཡ་ཡ་ཡ། ད་ཁོང་ཡིན། ད་ང་མིན། ངས་གླུ་ལེན་མི་ཤེས། ག་རེ་ཟེར། གླུ་ལེན་མི་ཤེས། གླུ་ལེན་མི་ཤེས། དེ་ནས་ཅི་བཟོ་གི། ཁྱེད་གླུ་ལེན་ཤེས་ཀྱི་རེད་བ། ངས་མ་དེ་ཚོ་བླངས་ན་འགྲིག་གི་རེད་བ། ཨ་ལ་ཡིན་ལ་བཤད་དེ་ཅི་རེད་མི་སྣང་ཟེར། གླུ་ལེན་མི་ཤེས། ལེན་མི་ཤེས། གླུ་ཡག་པོ་ཡིན་ལེན་མི་ཤེས། གླུ་གཅིག་བླངས་དང་། གཅིག་མ་གཏོགས་ལེན་གི་མ་རེད། གཅིག་བླངས་ན་འགྲིག་ས་རེད་ཁོང་རྣམ་པ། ཡ། རི་མགོ་རྒྱ་རི་དོན་ལེན། རི་མགོ་རྒྱ་རེད། ཨོ་ཡ། ད་དེ་ ཡ་ཡ་ཡ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་ད། དཀྱིལ་དུ་ཡོད་པ་དམར་པོ་གཅིག་མི་འདུག་བ། དེ་གཅིག་སླེབས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། ཡ། ཉེ་རང་མགོ་རྒྱ་རེ་ཏོ་རེ་རེ་ཡེ། ཉེ་རང་ཡུལ་རང་མགོ་མ་རེ་ཁུ། ཡང་མ་ན་རང་སེམས་ཁྲལ་ལེ་རེ། ཡང་མ་ན་རང་མགོ་ནོ་ལ་རེ། ཨོ་ལེ། ད་ག་འདྲེ་སོང་། ཡ། ད་འདི་ནས་ཅིག་འགྲོ་ཨ། ཁོང་རྣམ་པ་ཁྱེད་གཉིས་ནམ་རྒྱུན་བོད་ཡིག་ཡག་པོ་རྒྱག་མྱོང་ཡོད་རེད་བ། བོད་ཡིག་ཡག་པོ་རྒྱག་གི། ཨོ་ལེ། བོད་ཡིག་ཡག་པོ། ཡ་ཡ་ཡ། རྒྱག་མྱོང་ཡ། ཁོང་རྣམ་གཉིས་ལ་དྲི་བ་འདྲི་མཁན་ཡིན་འདུག་ཅིག་ད་རེད། དང་པོ་ཡ་ཁོང་ཡིན། དྲི་བ་ཨ་འདུག་ཁོང་གཉིས་ལ་དྲི་བ་ག་རེ་དྲིས་ན་འགྲིག་གི་རེད། དྲི་བ་མི་ཤེས། དྲི་མི་ཤེས། འདྲི་མི་ཤེས། མ་ཟད་དེ་ཁྱོད་དོགས་པ་ག་རེ་འདུག་ན་ཅིག་འདྲི་ཆོག་གི་རེད་བ། སྐད་ཡིག་འགའ་ཚིག་འདྲི་ན། ག་རེ་ཟེར། སྐད་ཡིག་སྐད་ཡིག་ཅི་ཟེར། རྩེད་མོ་ལགས་ཅི་གསུངས་དང་ག་རེ་ཟེར་གིན། ཨ་ལ། ག་རེ་ཟེར། ཐ་སྙད་གང་ཚིག་འདྲི་ཐ་སྙད། ཅི་ཟེར་ཐ་སྙད་གང་འདྲི་ཟེར། ཡ་ཡ་ལགས་སོ་ལགས་སོ། ཨོ་ཡ། ཡ་ཁོང་རྣམ་པ་ཚོ་དོགས་པ་འདྲ་འདུག་དྲི་བ་ག་རེ་དྲིས་ན་འགྲིག་རེད་བ། ཡ་ཁོང་ཨ་འདུག་ཡ། བསམ་བློ་བརྗེ་རེས་བྱས་ཆོག་གི་རེད་བ། ཡ་ཁོང་གཅིག་དེ་དང་སོ་དེ། ཡ། ལྟ་ས་གཅིག་བཏང་འདི། ཡ་ཁྱེད་རྣམ་པ་ཚོ་དྲི་བ་ཨ་ཡོད། ཡ། དྲིས་འདི། ཡ་ཁོང་རྣམ་པ་ཚོ་དྲི་བ་ཨ་ཡོད། ཡ་ཁོང་ཡིན། མ་རེད་ལེ་ཁོང་། ཡ་དེ་ནི་ཁོང་རྣམ་པ་ཚོ་དྲི་བ་ཨ་ཡོད། རྒན་ལགས་ད་ཅི་བཟང་དོ་རེད། རྒན་འདི་ན་ཚོ་ག་ལེ་ཕེབས་ཡོད་ད། ཁྱེད་མི་ཆེན་པོ་རེད་བ། ག་རེ་ཟེར། ཡ་ཡ་ཡ་ཁོང་རྣམ་པ་ཚོ་དྲི་བ་ཨ་ཡོད། དྲི་བ་ཨ་ཡོད་ལ། ཡ་འདི་ན་ཚོ་ཕེབས་དགོས་ད། ཅི་བྱུང་རེད་དངོས་གནས། ཁོང་རྒན་ཁོང་ལས་ཀ་ག་རེ་ལས་ཉིན། ཡ། བྲོས་འགྲོ་ད། ཡ་ཁོང་ཡིན། ཡ་ཁོང་ཡིན་རྒན། ཡ། ཡ་ཁམས་པའི་ཕོ་རྒོད་ཡིན་དངོས་གནས་དྲང་གནས། ང་དྲང་གི་མ་ཤེས། ཕོ་རྒོད་རེད་འདུག་བ། དངོས་གནས་དྲང་གནས་ཅག་ངོ་ཆ་ཙང་འདུག་ཡ་ཡོད་རེད་ཡ། ཁྱེད་ལས་ཀ་ག་རེ་ལས་ནི། ང་ཚོང་ལས་འདྲ་བྱས་ནས། ཚོང་འདྲ་བཙལ་དུ་བཙལ་དུ་རྒྱག་ལགས་སོ། དེ་འདྲ་བྱས་ནས། ཁྲིན་ཏུ་ནང་ལས་ཡིན། ད་ཁ་ཚོང་ལས་དེ། ལགས་སོ་ལགས་སོ། ཨོ་ཡ་དེ་ནི། འདི་ན་བུ་མོ་གཅིག་གཉིས་འདུག་བ། འདི་གཉིས་ངོ་ཚ་ཡ་མི་འདུག་བ། རེད། དེ་ཁོང་རྣམ་པ་ཚོ་གཅིག་ལྟོས་དང་མི་ཆེན་པོ་རྐྱང་རྐྱང་རེད་འདུག་ངོ་ཚ་འགྲོ་གི་འདུག་སྐད་ཆ་རེ་རེ་གཉིས་རེད། ངོ་རེད། ཁོང་ངོ་ཚ་གི་མི་འདུག་བ། ཡང་དགེ་མཚན་ཅིག་ཡོད་ས་རེད་བ། རྒྱུ་མཚན་གང་མེད། རྒྱུ་མཚན་གང་མེད། རང་དེ་འདྲ་བྱེད་རྒྱུ་དེ་དངོས་གནས་ཡག་པོ་རེད་ཡ། ལགས་སོ་ལགས་སོ། ད་བོད་ཀྱི་སྐད་རིགས་དེ་དེ་འདྲའི་ད་དྲི་བ་བཀོད་རྒྱུ་དེ་ངོ་མ་དཔེ་མི་སྲིད་པ་ཡག་པོ་རེད། ལགས་སོ་ལགས་སོ། དེ་བུ་མོ་དེ་གཉིས་འདུག་བ། ཡ་བུ་མོ་དེ་གཉིས་ལ་དྲི་བ་ལས་སླ་བོ་ཅིག་ཁོ་གཉིས་འགྲོ་སྟངས་འདུག་སྟངས་ཟ་ལུགས་འཐུང་ལུགས་ཟེར་དེ་ཚོ་ཚང་མ་འདྲི་ཆོག་གི་རེད་བ། རེད་རེད། དྲི་བ་ཅིག་དྲིས་དང་ཕན་ཐོགས་ཡོད་རེད་བ། ཐ་ན་ང་ཚོ་བོད་མི་རིགས་འདི་ན་གྲོང་ཁྱེར་ཆེ་སར་སླེབས་ཚར་དུས་གཙང་སྦྲ་ཡང་ཆེན་པོ་ཅིག་ཡོང་ཐུབ་ཀྱི་མི་འདུག་བ། ངོ་མ་རེད། འདི་ཚོ་སྐོར་ནས་ཡང་འདྲི་ན་ཡག་པོ་ཡོད་རེད་བ། རེད། ཚང་མ་ལ་ཤུགས་རྐྱེན་ཐེབས་ཡོང་གི་རེད་བ། རེད་རེད། ཁྱེད་ཀྱིས་འདྲི་ན་འགྲིག་གི་རེད་བ། དེ་ང་ཡག་པོ་སྐད་འདྲི་ཤེས་ཀྱི་མེད། མ་རེད། སྤྱིར་བཏང་ཁ་བརྡ་དྲིས་དང་ཅི་སྐྱོན་མ་རེད། འདྲི་ཤེས་མཁན་དེ་རེད། མི་ཤེས་མཁན་ཡིན་ཟེར་ཡོད་མ་རེད། ཚང་མ་དེ་ཡར་རྒྱས་འགྲོ་དགོས་རེད་བ། གཅིག་པ་རེད། མི་འདྲ་འདྲ་རེད་བ། ཚང་མ་འདྲ་འདྲ་གཅིག་པ་རེད། མི་ནི། ངོ་མ་རེད། འགྲིག་གི་རེད་བ་གི། དེ་ཡང་ངས་དྲི་བ་ཡག་པོ་སྐད་འདྲི་ཤེས་ཀྱི་མེད། དེ་དྲིས་ན་ཡང་སྟབས་བདེ་བོ་འདྲ་མི་འདུག་སྟབས་བདེ་བོ་མི་འདུག་ཟེར་ཁོང་གི། ཡ། སྟབས་བདེ་བོ་མི་འདུག་ཟེར་ཡ། ཁོང་ལ་ད་གཉིད་ཁུག་ཏུ་མི་འདུག་ནི་ཁོང་། ཡ། ངས་ཁོང་ཡག་པོ་འདྲ་གསུང་གི་རེད། ནམ་རྒྱུན་དངོས་གནས་ཡག་པོ་འདྲ། ཡ། ད་དེ་ཟེར་ཚར་དུས་ར་སྤྲད་ནས་ཨུ་སྐྱིད་པ་ཕོ། ཡ། འདི་ལྕགས་རྒྱལ་པོ་ལྕགས་རིག་འཛིན་རྡོ་རྗེ་རེད། འདི་ལམ་འཁྲུག་ཚར་དུས་ཅུ། ཨོ་ཡ། ཨོ་ཡ་ཅི་ཚིག་ནི། ཨོ་ལེ། ཡ། ཁོང་ཚ་པོ་འདྲ་ཡིན་ཟེར་ད། ཧ་ལོ། ཧ་ལོ། 听不懂。 听不懂。哪里的？ 四川的。 会说藏语吗？ No。 No。 嘿嘿，བཀྲ་ཤིས་བདེ་ལེགས་ཨ། ཡ། ག་རེ་ཟེར་ད་ཁོང་གཉིས། ཡ་ཁོང་གཉིས་ལ་ད་ཅིག་འདྲི་ཟེར་གྱི་འདུག་ཡ་རྒན་རྣམ་གཉིས་འདི་ན་ཡ། ག་རེ་ཟེར། ཅི་མ་ཟེར། ལགས་སོ་ལགས་སོ། ད་ཁོང་གཉིས་སྤྱིར་བཏང་ཤེས་བྱ་ཚད་མཐོན་པོ་རེད་བ། ཨ་རེད། ཡ་ཡ། དེ་ནས་ཤེས་བྱ་ཚད་མཐོན་པོ་རེད་ཚར་དུས་དྲི་བ་འདྲི་དགོས་རེད་བ་རྒན། དེ་མ་ཤེས་ཡ། མི་ཤེས། ཡ་ཁོང་རྣམ་པ་ད་ལྟ་གསར་པ་སླེབས་ཡོང་མཁན་ཕལ་ཆེར་མང་པོ་ཡོད་ས་ད། དྲི་བ་བསྐུར་བསམ་ཉིན་འདུག་དང་པོ་སྐྱེ་ཡོད་ད་ཅིག་ལྟ་རེད། དྲི་བ་བསྐུར་བསམ་ཉིན་ཡོད། ཁོང་རྣམ་པ་གཙོ་བོ་ཡོད། རྒན་ལགས་རྣམ་པ་ཁོང་ག་རེ་ཟེར། ཅི་མ་ཟེར་ངོ་མ། ཅི་མ་ཟེར། ལགས་སོ་ལགས་སོ། ཨོ་ཡེ། ཡ། དེ་ངས་ཁོང་རྣམ་གཉིས་དྲི་བ་ལས་ཙི་བསྐུར་དེ་འདྲ་བྱས་ན་འགྲིག་གི་རེད་བ། ཨོ་ཡ། ཡ་ཡ་ཡ། སྤྱིར་བཏང་ཁོ་གཉིས་ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་གཅིག་འཛུལ་རོགས་གྱིས། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཡ་ནང་ལོགས་ལ། ཨོ་ལེ། ཨོ་ཡ། ཨོ་ད་འགྲིག་སོང་། ཡ་རྒན་རྣམ་གཉིས་ད་ག་རེ་ཟེར། ཡ་火腿肠ཟེར་ན་བོད་སྐད་ག་རེ་ལབ་གི་རེད། འཇིན་ཐར། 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 火腿肠。 འཇིན་ཀྲོ། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་དངོས་གནས་རིག་གནས་ཡོད་ས་རེད། ཁོང་གཉིས་ཀྱིས་ག་རེ་ཟེར་འདུག་དོ། འཇིན་ཐར། འཇིན་ཐར། ཁོང་གིས་ཟེར་དེ་འདྲ་དེ་ཡོད་རེད་བ། 出租车ཟེར་ན། 出租车。རླངས་འཁོར་ཁྲིད། རླངས་འཁོར་རེད་བ། རླངས་འཁོར། རླངས་འཁོར། 盒子ཟེར་ན་盒子ཟེར་ན་ཅིག་མེད་བ། 盒子。 ཤོག་སྒམ། ཤོག་སྒམ། 盒子。རྒན་ཁོང་ན་ཅིག་རོགས་པ་རྒྱབ་རྒྱབ། རོགས་པ་རྒྱབ་བསམ་ཉིན་ཡོད། ཡོད། ཡ། ཡ། ག་རེ་ཟ། ད་ལྟ་དེ། ཡ་འདི་ན་ཚ་ཕེབས་གི་ད། ཁོང་ཆེན་ད་ཡ། དྲི་བ་དེ་ག་རེ་ཟ། དྲི་བ་དེ། ཁོང་ངོ་ཤེས། ཤེས་ས་རེད། ཁོང་ཡིན་ས་རེད། ཅིག་ཤེས་ཟེར་ག་རེ་ཟེར། མི། ལགས་སོ་ལགས་སོ། ད་ངོ་ཤེས་ཀྱི་མེད་ལ། 盒子ཟེར་ན་བོད་སྐད་རོགས་པ་རྒྱག་ཟེར་རེད་བ། 盒子。 ཨོ་ལེ། ཞ་ཟེར་རེད། 盒子ཟེར་ན་ད་ཁ་ལག་རེད་ཡ། ངས་ཁོང་དེ་ཅི་རེད། འདི་དྲི་བ་གཏོང་གི་མལ། དངོས་གནས། ཁོང་ཚ་པོ་གོ་མི་ད་དེ། དྲི་བ་ཅི་རེད་དེ། སྒྲ་དང་ཡི་གེ་གཉིས་ཀ་ཡོད། བོད་གཞུང་ཡ་རེད། བོད་གཞུང་ཟེར་མང་ལོག་ཟེར་རེད། དངོས་གནས། དངོས་གནས་རེད། ཁྱོད་སུས་སྤྲད་སོང་དེ། འདི་ངས་ཉོས་པ་ཡིན། ག་ནས། ངས་བཙོང་གི་ཡོད། ང་རང་གི་ཚུར་ཉོ་ཕར་བཙོང་གི་ཡོད། ལགས་སོ་ལགས་སོ། ཨོ་ཡ། ངས་གྲོགས་མོ་ས་ནས་ཉོས་ཡིན། ཡ་ཡ་ཡ། དེ་ནས་དེ་རིང་ཡང་ཁོང་གཉིས་ཁོང་ངོ་ཤེས་ཀྱི་རེད་བ། ངོ་ཤེས་ཨེ་ཤེས་ངོ་། དེ་འདྲ་ཟེར་ཉན་གི་མ་རེད། ཇི་ལྟར་མི་སྐད་གྲགས་ཅན་རེད་ཚ་དུས་ཡང་། ཨོ་ཡ། ལགས་སོ། དེ་རིང་སེམས་དགའ་པོ་བྱུང་སོང་ཨ་རྒན། བྱུང་སོང་བྱུང་སོང་། ལགས་སོ། ཁོང་རྣམ་གཉིས་ངོ་ཤེས་གི་ཡོད། ཤེས་གི་ཡོད་ཤེས་གི་ཡོད། ས་རེད། ལགས་སོ། ས་རེད། མཛེས་མ་གཉིས་ར་ད་འདི་ནས་ཞག་དྲུག་རྒྱག་དེ་བཟོ་ཉིན། ངའི་སེམས་ནང་གི་མཛེས་མ་གཉིས་རེད། འདི་ནས་ཞག་དྲུག་རྒྱག་ཁོང་གཉིས་གླུ་དབྱངས་ལེན་འགྲོ་གི་རེད་ཨ། དངོས་གནས། དངོས་གནས་རེད། ཁོང་གཉིས་ནམ་རྒྱུན་ལྟ་གི་ཡོད། ལྟ་གི་ཡོད་ལྟ་གི་ཡོད། ལྟ་གི་ཡོད། ཡང་ཞག་དྲུག་ཡ་ཧ་ལས་པ་ཡག་པོ་རྒྱག་གི་འདུག་གླུ་དབྱངས་ཡང་མཉམ་ལེན་ཡིན་དང་བྱེད་གི་འདུག་གླུ་དབྱངས་ལེན། གླུ་དབྱངས་ལེན་གི་འདུག་ཨེ། གླུ་དབྱངས་ལེན་གི་ཡོད་ལེ། ལེན་གི་ཡོད། དངོས་གནས། ད་དེ་ལེན་གི་མི་རེད། ཨོ་རེད་རེད་རེད། ཡ་ཡ། དེ་ནས་ཁོང་གཉིས་ལ་ཅི་ཟེར་ཨ་ཡོད་ད་ཅིག་ཐེངས་དང་པོ་མཐོང་ཡོང་དུས་ཡང་ཅིག་ཡ་ལགས་སོ་ལགས། འདི་ནས་ཅིག་ལེན་རོགས་གནང་ཟེར་འདི། དེ་ཅིག་ལྟ་རོགས་གནང་། འདི་ཅིག་ལྟ་རོགས་གནང་། ཨོ་ཡ། དྲི་བ་འདི་གཏོང་ཡ་ད་ངས། ལགས་སོ་ལགས་སོ། དྲི་བ་སྤྱིར་བཏང་ཁོང་འདྲ་ཡིན་ན་སྒྱུ་རྩལ་པ་ཅིག་རེད་བ། སྒྱུ་རྩལ་པ་སྒྱུ་རྩལ་ལམ་བྱེད་དགོས་རེད་བ། དེ་འདི་ཅི་རེད་ད་ངས་ཅིག་ལྟ། འདི་ཐོན་མི་སམ་བྷོ་ཊ་སློབ་མ། ཐོན་མི་སམ་བྷོ་ཊ་སློབ་མ་རེད་དེ་སེ། སུ། འདི་ཐོན་མི་སམ་བྷོ་ཊ་སློབ་མ་འདི་སློབ་མ། སློབ་མ་རེད། ཨ་རྒྱ་ལོ་སློབ་མ། རྒྱ་ལོ་ལ་ཡོད། ཨོ་རྒྱ་ལོ་སློབ་མ། དེ་མ་མོ། མ་མོ་ཟེར་ན་སུ་རེད་གི། ཁོང་ཅིག་རྩེད་མོ་རྩེ་ཅིག་འཁོར་འགྲོ། ཡ་དང་པོ་ཁོང་གཉིས་ཚང་སྐོར་རེ་རེ་ཅིག་བསྟན་ད། ལགས་སོ་ལགས་སོ། ཚང་གི་རེད་འདའ་ར་བ། བཀའ་དྲིན་ཆེ། རང་སེམས་སྲུང་བའི་མི་དེ་གཏན་གྱི་འདུན་མ་བྱུང་ན། རྒྱ་མཚོ་གཏན་གྱི་ནོར་བུ་ལེན་པ་དེ་དང་འདྲ་ཞིང་། སྙིང་གཏམ་ཕ་མ་མ་བཤད་ཆོས་འགྲོས་བྱམས་པ་བཤད་པས་བྱམས་པར་ཤ་ཕོ་མང་བས་གསུང་གཏམ་དགྲ་བོས་གོ་བྱུང་། རྟ་ཕོར་རྒྱུག་པ་སྔ་སོང་ས་མདའ་འཐེན་པར་ཕྱི་སོང་། ང་དང་ལས་འཕྲོ་མེད་པའི་བྱམས་པ་སྙིང་གཏམ་བཤད་པར་སྔ་སོང་། ངང་པ་འདམ་ལ་ཆགས་ནས། ངང་པ་འདམ་ལ་ཆགས་ནས། འགྲོ་འདོད་བསམ་པར་བཤད་ཀྱང་མཚོ་མོ་དར་ཁ་འདྲེས་ནས། སེམས་པར་གོ་ཐོག་ཆད་སོང་། ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་མ་ཆད། ནོར་བུ་མི་ལ་ཤོར་དུས་སྙན་ལོང་གཏེར་ལ་ཚང་བྱུང་། སྒམ་པོ་བླ་མའི་ཞལ་རས་ཡིད་ལ་འཆར་གྱི་མི་འདུག་ མ་སྒང་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝ་ལེ། ལྷ་བྱ་ཁྲི་འགྲོ་དཀར་མོ་གཤོག་རྩལ་ང་ལ་ཡོད་དང་། ཐག་རིང་ལྗོངས་ལ་མི་འགྲོ་ལི་ཐང་བསྐོར་ནས་སླེབས་ཡོང་། ཚངས་དབྱངས་རྒྱ་མཚོ་ནས། ལགས་སོ་ལགས་སོ། ཡ་དང་པོ་གཅིག་སྒུག་དང་། ཁོང་རྣམ་པ་ཚོ་སྐད་དྲན་དང་གཅིག་སྒུག་དང་། ཁོང་ཡ་ཡ་ཡ། སྒྱུ་རྩལ་ཡོད་རེད་བ། དྲན་དང་གཅིག་སྒུག་དང་། ཁོང་ཡ་ཡ་ཡ། སྒྱུ་རྩལ་ཡོད་རེད་བ། ཡ། ཚང་མ། ཡ་བཀའ་དྲིན་ཆེ། ག་རྒྱག་ཉན་གི་མ་རེད་འོ་ག་ཙམ་ལ་ཡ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 ། ག་ནི་ཡ་ཁོང་གཉིས་རྒན་ནི་ད་ཅི་ཅི་འདྲ་ད་ཡ། ག་རེ་ཟེར། ཡ་འདི་འདྲ་བྱས་ད། དཔེ་ཡག་པོ་ད་ཁོང་གཅིག་སོང་ད་ག་འདྲ་འདུག་ཚོར་བ། དཔེ་ཡག་པོ་འདུག་ཚོར་བ་དཔེ་ཡག་པོ་འདུག་བ། འོ་ལེ། ཡ་དེ་ནས་རྒན་ཁོང་སྤྱིར་བཏང་སྒྱུ་རྩལ་མང་པོ་ཡོད་རེད་བ། སྒྱུ་རྩལ་དེ་རིང་གཅིག་ངོམ་ཆོག་དེ་རིང་གི་ཡང་གར་སྟེགས་དེ་མི་འདྲ་བ་རེད་བ། འདི་ན་གཅིག་དུས་ད་ཡུལ་དངོས་ལ་ཡང་བོད་རིགས་སྤུན་ཟླ་མང་པོ་འཛོམས་སོང་། ལགས་སོ་ལགས་སོ། འོ་ལེ། དེ་ཡིན་དུས་དཔེ་ཡག་པོ་ཡོད། ཡ་ཡ་ཡ། ད་ལྟ་འདི་ད་ལྟ་དྲ་བ་ཐོག་ནས་བརྙན་ཐུང་དང་ཡི་གེ་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་དེ་རེད་བ། རྣལ་འབྱོར་སྨྱོན་པ་ཡུལ་གྱི་བུ་མོ་མཇལ་དུ་ཡོང་བ། ད་བརྙན་ཐུང་དང་ཡི་གེ་ཐམས་ཅད་གཏོང་བསྡད་ཀྱི་འདུག་རེད་བ། དེ་ནོར་མི་འདུག་རྣལ་འབྱོར་སྨྱོན་པ་ང་རེད་རེད་བ། ཨ་ནི་ང་དངོས་སུ་ཡུལ་གྱི་བུ་མོ་མཇལ་ག་ཡོང་པ་ཡིན་རེད་བ། ཨ་ནི་སྤོ་ཏི་གྲོང་ཁྱེར་ནས་ཨ་ནི་ཡུལ་གྱི་བུ་མོ་དངོས་སུ་མཇལ་བྱུང་རེད་བ། ཨ་ནི་ང་རང་མཇལ་བ་དེ་ཧ་ཅང་དགའ་བོ་བྱུང་རེད་བ། ཡ་ད་ངའི་སྒྱུ་རྩལ་དེ་མ་ཅིག་དེ་ཟེར་རེད་བ། ཨོ་ཡ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ཅིག་འཛུལ་རོགས་གྱིས། ཡ་ཕྱི་ལོགས་ནས་མི་1000་ཁ་ལག་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ལ་ཅིག་འཛུལ་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ་ཨ། ཨ་ནི་ཁོང་ལ་ཡ་རྒྱབ་སྐྱོར་རོགས་རོགས་གོང་མ་གནང་རོགས་གནང་གི་ཐོག་གི་གོང་མ་གནང་རོགས་གནང་ཨ། བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨ་ནི་ང་རྣལ་འབྱོར་སྨྱོན་པ་ལ་ཡང་རྒྱབ་སྐྱོར་རོགས་རོགས་གནང་བ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཁོང་ད་ཡང་ཆེ་ཡོད། ཁ་པར་ཆེ་ཡོད། ཁ་པར་ཅིག་གང་། ཨོ་ཡ་བཀའ་དྲིན་ཆེ་འདི་ཨ་མི་འདི་ཨ། ད་ཡང་སྒོ་ཟེར་དགོས་རེད་བ། ཨོ་དེ་ཁོང་རྣམ་པ་སྒོ་ཟེར་འགྲོ་གི་རེད། ཨོ་ཡ་ཨོ་ཡ། ཨོ་ཡ། ཡ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཨ། ཨོ་ལེ་ཁྱེད་སྒྱུ་རྩལ་ཡག་པོ་ཅིག་བདག་གི་མིང་ལ་རྣལ་འབྱོར་སྨྱོན་པ་ཟེར། ང་ཡི་ཕ་ཡུལ་ནི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ། ཁྲོན་དུ་རྒྱ་གར་ལུང་པ་ནས་ཡིན། ཨ་ནི་ང་རང་སྒྱུ་རྩལ་ཞིག་གི་ལམ་ཁ་ནས་ཨ་ནི་སློབ་སྦྱོང་བྱས་དང་བྱེད་བཞིན་པ་དེ་འདྲ་ཡིན་ཨ། ང་ནི་འདོ་བ་ལྟ་བུའི་འཚེར་སྒྲ། ཐད་ཀར་འབྲུག་མོའི་ངུར་སྒྲ། གཡང་དཀར་ལུག་གི་འབའ་སྒྲ་དང་མཉམ་དུ་འཚར་ལོངས་བྱུང་བའི་ལུག་རྫི་གི་བུ་ཆུང་ཞིག་ཡིན། དེ་ཡང་འབྲོག་པ་ཁྱིམ་ཚང་དཀྱུས་མ་ཞིག་ལ་ཡང་འཚར་ལོངས་བྱུང་བའི་འབྲོག་ཕྲུག་ཞིག་ཡིན།